དགེ་འདུན་པ་རྣམ་པ་ཚོ་དང་སྨན་རྩིས་ཁང་གི་དབུ་ལས་རྣམ་པ་ཚོ། གཞན་ཡང་འདིར་ཕེབས་མཁན་ཚང་མ་ལ་ཡ། ཐོག་མ་དེ་ཆུ་ཚོད་8་ལྷག་རྗེས་ལུས་ཐེབས་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། ད་རང་ཆུ་ཚོད་9་པ་ནས་རྒྱག་དགོས་ཡ་རེད་དེ། ཁ་སང་ཉིན་ཤར་ནས་རེའུ་མིག་མེད་པ་བྱས་ཡ། ད་ཡང་གློ་བུར་འཛིན་སྐྱོང་ཡ་སྙན་སེང་རྒྱག་དགོས་ཡ་ཆགས་སོང་། དེ་བྱས་ནས་མཇལ་ཡ་བྱུང་མ་སོང་། དགོངས་དག་ཞུ་ཡི་ཡིན། ད་ལྟ་ཡང་ཁྱེད་རང་ཚོའི་དུས་ཚོད་རེའུ་མིག་ནང་འོག་ལ་མར་རྒྱག་ཡ་དགོས་ངེས་ཡོད་པ་ཡིན་ན་གསུང་རོགས་གནང་། ངས་ཏོག་ཙམ་ཐུང་ངུ་བཏང་ཡ་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་དེ་རིང་ང་ཚོ་འདིར་བཀའ་བསྡུར་ཞུ་ཡག་གི་བརྗོད་གཞི་དེ་ནང་སངས་རྒྱས་པའི་གཞུང་ནས་གསུངས་པའི་ཆེ་རིང་དང་ཁྱད་པར་ཐུགས་དམ་གྱི་སྐོར་བྱས་ནས་བརྗོད་གཞི་དེ་རེད་ཤག་བྱས་ཙང་དེ་བྱེད་དུས་སྐབས་ལ་དང་པོ་དེ་ལ་ཡ། འདི་བ། ད་ལྟ་བཀའ་མོལ་གསན་མཁན་མང་ཆེ་བ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ལ་ལོ་རྒྱུས་ནང་ངས་ཕལ་ཆེ་བ་ཡིན་ཙང་། ནང་པའི་གཞུང་ནས་གསུངས་པའི་འཆི་བའི་རིམ་པ་དེ་ཚོ་མ་ཕྱིན་པ་ཧ་ལམ་ཡོད་ཀྱི་མ་རེད་བསམ་འདུག་སྨན་གཞུང་གི་ནང་ལོགས་ལས། འཆི་བའི་རིམ་པ་ད་ཆ་ཚང་ལ་ཅི། ད་ཕྲན་བུའི་སྔགས་དང་མདོ་ནས་བཤད་པ་དང་མི་མཐུན་པ་རེ་ཟུང་ཡོད་སྲིད་མདོག་ཁ་པོ་རེད་མ་གཏོགས་གཞན་མང་ཆེ་བ་ཅིག་སྨན་གཞུང་ནས་ཕྱིན་གྱི་ཡོད་ཀྱི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ངས་ཡང་བསྐྱར་ཅིག་ཞུས་པ་ཡིན་ནའི་དེ་ཐུགས་ཕན་གསོས་ལུགས་རབ་ག་འདྲ་ཡིན་འགྲོ་བསམ་བསམ་རབ་དོགས་པ་རབ་ཅིག་བྱུང་སོང་། ད་ཡིན་ནའི་རྒྱུད་བཞི་ནང་དུ་བཀོད་པ་ཡིན་ཙང་། ལྷག་པར་དུ་ཐུགས་དམ་གྱི་སྐོར་གྱི་ཉམས་ཞིབ་ཀྱི་ལས་གཞི་དང་འབྲེལ་བ་ཡོད་པ་ཡིན་དུས་སྐབས་ལ་ཡ། གཅིག་བྱས་ན་སྨན་གྱི་གཞུང་ནང་ལ་ཐུགས་དམ་ཟེར་ཡ་སྐད་ཆ་དེ་མེད་པ་ཡིན་སྲིད་ཀྱི་རེད། ཡིན་ན་ཡང་། དེའི་སྐོར་ལ་ཞིབ་ཚགས་པོ་ཅིག་ཞུ་ཡ་ལ་ཡ། དཀའ་ངལ་རུ་ཁ་ཤས་འཕྲད་ཀྱི་འདུག་དཀའ་ངལ་མི་འདྲ་བ་གསུམ་ཙམ་འཕྲད་ཀྱི་འདུག་དང་པོ་དེ་ག་རེ་རེད་ཟེར་ན། འདི་བརྗོད་གཞི་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་འཆི་བའི་རིམ་པ་ཟེར་ཡ་དེ་ལས་སླ་པོ་རེད་ཞུ་བ་རེད་དེ། ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ཐུགས་དམ་གྱི་གནས་སྟངས་དེ་བཤད་དགོས་དུས་སྐབས་ལ་ད་ཐུགས་དམ་ལ་རིམ་པ་སྣ་ཚོགས་ཡོད་དུས། དེ་ངས་བཤད་ཐུབ་ཡག་གི་བརྗོད་གཞི་ར་བ་ཞིག་ཆགས་ཁག་པོ་རེད། བརྗོད་གཞི་དེ་འདྲ་ཟབ་པོ་ཡིན་ཙང་དེའི་སྐོར་ལ་ངས་རྒྱུས་ཞེ་དྲག་ཡོད་མ་རེད། གཉིས་པ་དེ་བརྗོད་གཞི་རྒྱ་ཆེན་པོ་ཡིན་དུས་སྐབས་ལ་ཡ། ང་ཚོ་ཚོགས་ཐེངས་གཅིག་གི་ནང་ལ་དེའི་སྐོར་ལ་ཞུ་ཡ་དེ་དུས་ཚོད་ཀྱི་ཆ་ནས་ཡང་ཏག་ཏག་རེ་ཞིག་འགྲོ་ཐུབ་ཀྱི་ཡོད་དམ་མེད་དམ་དོགས་པ་ཡོད་ཀྱི་རེད། ཨ་ནི་ལྷག་པར་དུ་ཐུགས་དམ་གྱི་རིམ་པའི་གནས་ཚུལ་མང་ཆེ་བ་ཅིག་སྔགས་ཀྱི་ལམ་དང་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་ཡང་དབང་མ་ཐོབ་པའི་གང་ཟག་དེ་འདྲ་ཡོད་པ་ཡིན་ན། དེ་ལ་ཡང་བཤད་ཆོག་གི་ཡོད་དམ་མེད་དམ། དེའི་སྐོར་ནས་དོགས་པ་རེ་ཟ་གི་འདུག་བྱས་ཙང་། ས་མཚམས་ར་བ་དཀའ་ངལ་ར་བ་གསུམ་ཡོད་པ་དེའི་ནང་ནས་ད་སྤྱི་ཡོངས་ཀྱི་གནས་སྟངས་ར་བ་ཅིག་གང་ཐུབ་ཐུབ་ཞུ་ཡ་ལ་ཡ། དེ་མདོར་བསྡུས་ཤིག་ཞུ་ཡ་ལ་ཡ་འབད་རྩོལ་ཞུ་གི་ཡིན། ང་ཚོ་འཆི་བའི་རིམ་པ་གི་སྐོར་ལ་ཡ། ཞིབ་འཇུག་གནང་པའི་སྐབས་ལ་འཆི་བ་ཟེར་ཡ་དེ་ག་རེ་རེད། དེ་ག་རེ་གི་ཟླས་དྲངས་ནས་བལྟ་དགོས་རེད་གསུངས་པ་ཡིན་ན། འཆི་བ་དང་གསོན་པ་ཟེར་ཡ་གཉིས་པོ་དེ། ད་ཁོ་ཕན་ཚུན་ཟླ་སྒྲིལ་གྱི་བཟོ་འདྲ་ཅིག་རེད། འབྲེལ་བ་ཡོད་པ་ཞིག་རེད། གསོན་པ་ཡོད་པའི་རྒྱུ་མཚན་གྱིས་འཆི་བ་ཟེར་ཡ་དེ་ཡོང་གི་ཡོད་རེད། གསོན་པ་ཟེར་ཡ་གི་གནས་སྟངས་དེ་མེད་པ་ཡིན་ན་འཆི་བ་ཟེར་ཡ་དེ་ཡོང་ཡ་གང་ཡང་ཡོད་མ་རེད། བྱས་ཙང་སྔོན་ལ་གསོན་པའི་དོན་དེ་མཁྱེན་དགོས་ཡ་ཅིག་རེད། གང་ཟག་འདི་ལྟ་བུ་ཅིག་གསོན་པོ་རེད། ཤི་ཡོད་མ་རེད། ཚེ་དང་ལྡན་པ་རེད་ཟེར་ཡ་གི་ལབ་ཆོག་ཡ་དེ་ག་འདྲས་ཅིག་ལ་ཆགས་ཀྱི་ཡོད་རེད་ཟེར་བྱས་ན། ལུས་རགས་པ་དང་སེམས་གཉིས་ཀྱི་བར་ལ་ཡ་འབྲེལ་ཐག་མ་ཆད་པའི་གནས་སྐབས་གཅིག་དང་། སེམས་ཀྱིས་ལུས་ལ་དབང་བསྒྱུར་བྱས་པ་དང་བཀོལ་སྤྱོད་བྱས་པའི་ནུས་པ་ཡོད་པའི་གནས་སྐབས་གཅིག་ལ། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ལུས་ཀྱི་གནས་སྟངས་ག་འདྲ་ཕྱིན་པ་ཡིན་ན་ཡང་། དེའི་བསམ་བློ་གི་དབང་བསྒྱུར་བྱས་ནས་བཀོད་པ་རབ་བཏང་བ་ཡིན་ན། འགྲོ་ས་ཅིག་ལ་ཡ་ད་འཚོ་བའམ་གསོན་པ་ཟེར་ལབ་དགོས་རེད། དེའི་རྟེན་གཞི་རབ་དེ་རླུང་དེ་རེད། རླུང་ལ་ཡང་ང་ཚོ་སྲོག་ཟེར་ལབ་དགོས་རེད། སྲོག་ཆད་དང་མ་ཆད་ཟེར་ཡ་དེ། དབུགས་ཆད་དང་མ་ཆད་ཟེར་ཡ་གཅིག་པ་རེད་ཅིག་རེད། སྤྱིར་བཏང་ནས་ལེགས་སྦྱར་གྱི་སྐད་ལ་རླུང་གི་མིང་དང་སྲོག་གི་མིང་གཅིག་པ་རེད་ཅིག་རེད། བྱས་ཙང་། ཆོས་མངོན་པའི་ནང་ལ་སྲོག་ནི་ཚེ་ཡིན། དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ། ད་སྲོག་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་ན། རྣམ་ཤེས་ཀྱི་རྟེན་བྱེད་ཐུབ་པ་ཅིག་རྣམ་ཤེས་ཀྱི་རྟེན་དེ་ག་འདྲ་བྱེད་པ་རེད་ཟེར་ན། དྲོད་དང་བཅས་པ་ཅིག་གི་ཐོག་ནས་བྱེད་ཐུབ་པ་ཅིག་འོ་དེ་འདྲ་ཅིག་ལ་ཡ་སྲོག་ཟེར་ལབ་དགོས་རེད། བྱས་ཙང་སེམས་ཀྱིས་ལུས་ལ་དབང་བསྒྱུར་བྱེད་པའི་རིམ་པ་དེ་ག་འདྲས་བྱུང་བ་རེད་ཟེར་ན། བསམ་བློའི་རྣམ་རྟོག་གི་འགྱུར་བ་དེ་ཚོས་ལུས་ལ་ཡ་བཀོད་པ་རབ་བཏང་པའི་སྐབས་ལ། ད་དེ་རིང་སང་ཉིན་ཚན་རིག་པ་ཚོས་ཁོ་ལན་བྱེད་སྟངས་རབ་ཅིག་བཤད་འདུག་ག་རེ་བརྒྱུད་ནས་བཏང་དགོས་རེད་ཟེར་ན། རླུང་གི་བརྒྱུད་ནས་བཏང་དགོས་རེད། ད་རླུང་ཟེར་ཡ་དེ། ཁོ་རང་གི་རང་བཞིན་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བའི་གནས་སྟངས་འདུག་སེ་བྱས། ད་སེམས་དང་ལུས་ཀྱི་འབྲེལ་ཐག་མ་ཆད་པ་ལ་ཡ་གསོན་པ་ཟེར་བྱས་ནས་ལབ་ཀྱི་ཡོད་པ་ཡིན་ན། དེ་ནས་ལུས་ག་འདྲས་ཅིག་ལ་ལབ་ཀྱི་རེད། སེམས་ག་འདྲས་ཅིག་ལ་ལབ་ཀྱི་རེད། དེ་ཤེས་དགོས་ཡ་ཅིག་རེད། ལུས་སེམས་ཀྱི་འབྲེལ་ཐག་ཆད་དང་མ་ཆད་ཀྱི་སྐད་ཆ་བཤད་པའི་སྐབས་ལ་ཡ། སྔོན་ལ་ལུས་སེམས་ཟེར་ཡ་དེ་ག་རེ་ཡིན་པ་དེ་མཁྱེན་དགོས་རེད། ད་ལུས་དེ་ལ་རགས་པ་བྱས། ཕྲ་བ་བྱས། ཤིན་ཏུ་ཕྲ་བའི་ལུས་ཟེར་ནས་གསུམ་དབྱེ་བ་གཅིག་རེད། སེམས་དེ་ལ་ཡང་རགས་པའི་སེམས། ཕྲ་བའི་སེམས། ཤིན་ཏུ་ཕྲ་བའི་སེམས་ཟེར་ནས་འདུག་སེ་གསུམ་དབྱེ་བ་གཅིག་རེད། ད་རགས་པ་ཙམ་གྱིས་བཤད་པ་ཡིན་ན། རགས་པའི་ལུས་དང་ཕྲ་བའི་ལུས། གནས་སྐབས་ཀྱི་སེམས་དང་གནས་སྐབས་ཀྱི་ལུས་བྱས་ནས་ལབ་ཀྱི་རེད། གནས་སྐབས་ཀྱི་སེམས་དང་གནས་སྐབས་ཀྱི་ལུས་ལབ་དགོས་པ་ག་རེ་རེད་ཟེར་ན། དེ་སྐྱེ་བ་རེ་རེ་དང་འབྲེལ་བ་ཡོད་ཀྱི་རེད། མི་ལ་སྐྱེ་བ་ཡིན་ན་མི་ལ་སྐྱེ་བའི། མི་ལ་སྐྱེས་ནས་མིའི་ལུས་རྟེན་ནས་མ་འཕོས་པའི་བར་དུ་ལུས་རགས་པ་དེ་བསྡད་ཀྱི་ཡོད་རེད། ལུས་ཕྲ་མོ་དེ་བསྡད་ཀྱི་ཡོད་རེད། སེམས་རགས་པ་དེ་བསྡད་ཀྱི་ཡོད་རེད། སེམས་ཕྲ་མོ་དེ་བསྡད་ཀྱི་ཡོད་རེད། ཡིན་ན་ཡང་སེམས་རགས་པ་དང་སེམས་ཕྲ་མོ། ལུས་རགས་པ་དང་ལུས་ཕྲ་མོ་དེ་བྱས་ཏེ་སྐྱེ་བ་འདི་ནས་སྐྱེ་བ་གཞན་དུ་མི་འགྲོ་བ་རེད། སྐྱེ་བ་འདི་ལ་གང་ཡོད་པ་དེ་སྐྱེ་བ་འདི་ལ་རྫོགས་འགྲོ་ཡ་ཅིག་རེད་མ་གཏོགས་དེ་སྐྱེ་བ་གཞན་ལ་ཕར་འགྲོ་ཡ་ཡོད་མ་རེད། མི་ཡི་ལུས་དེ་ཤི་འགྲོ་དུས་ག་ལ་རོ་ཆགས་འགྲོ་གི་རེད། རོ་ཆགས་དུས་ག་ལ་མེ་སྲེག་བཏང་བཞག་གི་རེད། ས་སྦས་བཏང་གི་རེད། དེ་ཁོ་རང་ཁོ་རང་འདིར་རྫོགས་འགྲོ་ཡ་ཅིག་རེད་མ་གཏོགས་འདིའི་རྒྱུའམ་ཆ་ཤས་དེ་སྐྱེ་བ་ཕྱི་མ་ལ་མི་འགྲོ་བ་རེད། བྱས་ཙང་ལུས་རགས་པ་དེ་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་ང་ཚོ་ཤ་རུས་གདོས་བཅས་ཀྱི་ཕུང་པོ། ནང་གི་དོན་སྙིང་དང་ཕྱིའི་གཟུགས་པོ་དང་པགས་པ་དང་ཤ་དང་ཁྲག་དང་དེ་ཚོ་ཡོད་པ་དེ་ལ་ཡ་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་འདྲའི་ཅིག་ལ་ཡ་ལུས་རགས་པ་ཟེར་ནས་ལབ་པ་རེད། ད་ལུས་ཕྲ་བ་ཟེར་དེ་ག་པར་ལབ་དགོས་རེད་ཟེར་ན། རྩ་དང་། རླུང་དང་། ཐིག་ལེ། རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་ལ་ལུས་ཕྲ་བ་ཟེར་ལབ་དགོས་རེད། རྩ་ཟེར་ཡ་དེ་ཁྲག་རྒྱུག་ས་གི་རྒྱུས་པ་འདྲ་པོ་དེ་ལ་རྐྱང་རྐྱང་ཟེར་གི་ཡོད་མ་རེད། ང་ཚོས་རྩ་72000་ཟེར་ཡ་སྐད་ཆ་དེ་ཚོ་བཤད་པའི་སྐབས་ལ། རྩ་གསུམ་འཁོར་ལོ་བཞིའི་རྣམ་གཞག་ཡང་རྩ་གསུམ་འཁོར་ལོ་དྲུག་རྣམ་གཞག་བཤད་པའི་སྐབས་ལ། དེའི་ནང་གི་རྩ་ཟེར་ཡ་དེ་ད་ལྟ་ང་ཚོ་མིག་གིས་མཐོང་རྒྱུ་ཡོད་པའི་ཁྲག་རྒྱུ་བའི་ལམ་དེ་ལ་ཟེར་གྱི་ཡོད་མ་རེད། དེ་ལས་གཞན་པའི་ཁ་ཤས་ལ་ཐིག་ལེ་རྐྱང་པ་རྒྱུ་བ། ཁ་ཤས་ལ་རླུང་རྐྱང་པ་རྒྱུ་བ། ཁ་ཤས་ལ་རྩ་རགས་པ་ཁ་ཤས་ལ་ཡང་ཁྲག་དང་རླུང་དང་ཐིག་ལེ་གསུམ་ཀ་རྒྱུ་བ་དེ་འདྲས་ཡོད་རེད། བྱས་ཙང་ཐིག་ལེ་ཞེས་པ་དེ་ཁམས་དེ་རེད། ཕ་ལས་ཐོབ་པའི་ཁམས་དཀར་པོ་དང་མ་ལས་ཐོབ་པའི་ཁམས་དམར་པོ། སྐྱེས་པ་ཕོ་མོ་ག་རེ་ཡིན་པ་ཡིན་ནའི་ལུས་ལ་ཁམས་གཉིས་ཆ་ཡོད་པ་དེ་གཅིག་པ་རེད། ཡིན་ན་ཡང་ཤུགས་ཆེ་ཆུང་གི་ཁྱད་པར་གྱིས་སྐྱེས་པ་ཡིན་ན་ཁམས་དཀར་པོ་ཤུགས་ཆེ་བ་དང་དེའི་བྱ་བ་བྱེད་ཀྱི་ཡོད་པ། བུད་མེད་ཡིན་ན་ཁམས་དམར་པོ་ཤུགས་ཆེ་བ་དང་དེ་ཡིས་ལུས་ངག་གི་བྱ་བ་བྱེད་ཀྱི་ཡོད་པའི་གནས་སྟངས་དེ་འདྲ་ཞིག་མ་གཏོགས། གང་ལྟར་ང་ཚོས་མངལ་སྐྱེས་ཁམས་དྲུག་ལྡན་ཟེར་ནས་ལབ་པའི་སྐབས་ལ་ཡ། ཐིག་ལེ་ནང་ལ་ཐིག་ལེ་དཀར་དམར་གཉིས་ཆ་ཚང་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། ད་ག་ནང་བཞིན་སྒོ་ལྔའི་དབང་པོའི་ཤེས་པ་དེ་བྱས་ཏེ་ཤེས་པ་རགས་པ་རེད། མིག་གི་དབང་པོ་ལ་བརྟེན་པའི་གཟུགས་འཛིན་མིག་ཤེས་ལྟ་བུ། རྣ་བའི་དབང་པོ་ལ་བརྟེན་པའི་སྒྲ་འཛིན་རྣ་ཤེས་ལྟ་བུ། དེ་འདྲ་བའི་སྒོ་ལྔའི་དབང་པོ་ལ་བརྟེན་པའི་ཤེས་པ་དེ་བྱས་ཏེ་ཤེས་པ་རགས་པ་རེད། ད་རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་དང་། ཡང་མིན་ན་སྔགས་ཀྱི་ནང་ནས་སྐད་ཆ་བཤད་པ་ཡིན་ན་ཀུན་རྟོག་80་རྟོག་པ་ལ་སོགས་པ་དེ་བྱས་ཏེ་སེམས་ཕྲ་མོ་དེ་རེད། སེམས་ཕྲ་མོ་དེ་ཕྱི་ཡི་ཡུལ་ལ་མི་ལྟོས་པ་དང་། དབང་པོ་གཟུགས་ཅན་མ་ལ་མ་ལྟོས་པ་བྱས་ནས་ཡིད་ཀྱི་དབང་པོ་ལ་བརྟེན་ནས་འགྲོ་ཡག་གི། དེ་ལ་དེ་སེམས་ཕྲ་མོ་ཟེར་ལབ་པ་རེད། བྱས་ཙང་སེམས་ཕྲ་མོ་དང་སེམས་རགས་པ། ལུས་ཕྲ་མོ་དང་ལུས་རགས་པ། ལུས་རགས་པ་དེ་གདུལ་བྱའི་ཕུང་པོ་འདི་བྱས། ལུས་ཕྲ་མོ་དེ་འདི་ལ་གནས་པའི་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་བྱས། སེམས་རགས་པ་དེ་སྒོ་ལྔའི་དབང་ཤེས་དེ་བྱས། སེམས་ཕྲ་མོ་དེ་རྟོག་པ་དེ་ཚོ་བྱས། དང་ཡིད་ཀྱི་ཤེས་པ་དེ་ཚོ་བྱས། འདུག་ཟིན་ད་དེ་ཕྲ་རགས་བཞིན་འདུག་སེ་རེད། ད་དེའི་ནང་ནས་གལ་ཆེ་ཤོས་དེ་ཤིན་ཏུ་ཕྲ་བའི་སྲོག་འཛིན་གྱི་རླུང་འོད་ཟེར་ལྔ་པ་ཟེར་ཡ་དེ་ལུས་ཤིན་ཏུ་ཕྲ་བ་དེ་རེད། ཤིན་ཏུ་ཕྲ་བའི་གཉུག་མའི་སེམས། དེ་ལ་བརྟེན་པའི་ཤིན་ཏུ་ཕྲ་བའི་གཉུག་མའི་སེམས་ཟེར་ཡ་དེ་སེམས་ཤིན་ཏུ་ཕྲ་བ་དེ་རེད། ལུས་ཤིན་ཏུ་ཕྲ་བ་དེ་དང་སེམས་ཤིན་ཏུ་ཕྲ་བ་གཉིས་པོ་དེ། ང་ཚོ་འཚོ་བའི་གནས་སྐབས་ལ་བྱ་བ་བྱེད་ཀྱི་ཡོད་མ་རེད། བག་ལ་ཞ་བ་རེད། ལས་ཀ་བྱེད་ཀྱི་ཡོད་མ་རེད། འཆི་བའི་སྐབས་ལ་ཨ་ནི་སེམས་ཤིན་ཏུ་ཕྲ་བ་དེ་ཚེ་འདི་ནས་སྐྱེ་བ་ཕྱི་མ་ལ་འཕོ་དགོས་ཀྱི་ཡོད་པ་དང་། ལུས་ཤིན་ཏུ་ཕྲ་བ་དེ་ལུས་རྟེན་འདི་ནས་སྐྱེ་བ་ཕྱི་མའི་ལུས་རྟེན་གྱི་ཉེར་ལེན་བྱེད་དགོས་ཡོད་པའི་རྒྱུ་མཚན་གྱིས། ཤིན་ཏུ་ཕྲ་བའི་སྲོག་འཛིན་གྱི་རླུང་འོད་ཟེར་ལྔ་པ་དེ་དང་། དེ་ལ་བརྟེན་པའི་ཤིན་ཏུ་ཕྲ་བའི་གཉུག་མའི་སེམས། ཡུལ་གང་ལ་ཡང་མི་འཇུག་པ། གང་ཟག་ཐ་མལ་པ་ལ་ཡང་ཡུལ་ལ་འཇུག་པའི་བྱ་བ་མི་བྱེད་པ་དེ་འདྲ་བའི་གཉུག་མའི་སེམས། དེ་གཉིས་པོ་དེ་ལ་གཉུག་མའི་སེམས་དེ་ལ་སེམས་ཤིན་ཏུ་ཕྲ་བ་ཟེར་ལབ་དགོས་རེད། གཉུག་མའི་ལུས་དེ་ལ་ལུས་ཤིན་ཏུ་ཕྲ་བ། དེའི་མིང་ནི་ཡང་རླུང་འོད་ཟེར་ལྔ་པ་ཟེར། སྲོག་འཛིན་གྱི་རླུང་འོད་ཟེར་ལྔ་པ་ཟེར། རྒྱུན་དུ་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་གནས་པ་མ་གཏོགས་འགྲོ་འོང་གི་བྱ་བ་བྱེད་ཀྱི་ཡོད་མ་རེད། ད་ལྟ་སྲོག་ཟེར་ཡ་དང་རླུང་ཟེར་ཡ་དེ་ད་རླུང་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ལ་སོགས་དེ་འདྲའི་སྐད་ཆ་ཡོད་རེད། དེ་ཚོ་བཤད་མ་དགོས་པ་བྱས། གང་ལྟར་ང་ཚོ་རླུང་གི་སྐད་ཆ་བཤད་པའི་སྐབས་ལ་ཡ། ཡང་ཞིང་གཡོ་བ་རླུང་གི་མཚན་ཉིད་ཟེར་ཡ་ད་སྤྱི་ཡོངས་དགོས་པའི་རབ་ཅིག་རེད་དེ། དེ་ནང་ལོགས་ལས་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། དངོས་སུ་རང་ང་ཚོའི་འབྱུང་བ་རླུང་ལ་ལྷགས་པ་རྒྱག་གི་འདུག་རླུང་འཚུབ་ཀྱི་འདུག་ཟེར་ཡག་ཟེར་བ་དབུགས་བཏང་པའི་སྐབས་ལ་འགྲོ་ཡག་དེ་ཚོ་རླུང་རགས་པ་རེད། ད་དེ་ལས་ཕྲ་བའི་རླུང་དེ་ཚོ་ཁ་ཤས་ནུས་པའི་ངོ་བོ་ལ་ཡོད་རེད། ཁ་ཤས་རླབས་ཀྱི་ངོ་བོ་ལ་ཡོད་རེད། ད་དེ་རིང་སང་ཚན་རིག་པ་དེ་ཚོ་གིས་ཨེ་ནར་ཇི་དང་ཝེབ་ཟེར་ཡག་གི་སྐད་ཆ་བཤད་དེ། དེ་སྐད་ཆ་གསར་པ་གང་ཡང་མ་རེད། ནང་པའི་གཞུང་ལུགས་ཀྱི་ནང་ལོགས་ལས་རླུང་དེ་དངོས་གནས་རང་རགས་པའི་རླུང་གི་ངོ་བོ་ལ་མཐོང་རྒྱུ་ཚོར་རྒྱུ་ཡོད་པའི་རླུང་གི་རིགས་གཅིག་དང་། ཡང་རླུང་གི་ངོ་བོ་ཡིན་པ་གང་ཞིག་ལ་ནུས་པའི་ངོ་བོ་ལ་གནས་པ། ཡང་རླུང་གི་ངོ་བོ་ཡིན་པ་གང་ཞིག་ལ་རླབས་ཀྱི་ངོ་བོ་ལ་གནས་པ། དེ་འདྲའི་ སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད། ད་དེ་སྤྱིར་བཏང་ལུས་སེམས་ཕྲ་རགས་དང་། དེ་ནས་རགས་པའི་ལུས་ལ་བརྟེན་ནས་རགས་པའི་སེམས་བྱ་བ་བྱེད་པ་དེ་སྲིད་དུ་གང་ཟག་དེ་གསོན་པ་དང་། ད་རགས་པའི་སེམས་ཐམས་ཅད་བསྡུས་ཟིན་པ་ཡིན་ན་ཡང་། ཕྲ་བའི་སེམས་དེ་གཟུགས་པོ་དེ་ནས་མ་འཕོས་པའི་བར་ལ། གཟུགས་པོ་རོ་ཆགས་ཚར་བ་ཡིན་ན་ཡང་། སེམས་ཀྱིས་བདག་ཏུ་བཟུང་བ་དེ་མཇུག་མ་བསྡུས་པ་ཡིན་ཙང་། དེ་འདྲ་བའི་རོ་དེ་ཡང་ཤི་མཁན་གྱི་གང་ཟག་དེའི་རྒྱུད་ཀྱིས་བསྡུས་པ། རོ་དེ་རྒྱུད་ཀྱིས་བསྡུས་པ་རེད། རྒྱུད་ཀྱིས་མ་བསྡུས་པ་རེད། རྒྱུད་ཀྱིས་མ་བསྡུས་པ་ཡིན་ན་བེམ་པོ་བེམ་རྐྱང་ཆགས་འགྲོ་གི་རེད། ད་རྒྱུད་ཀྱིས་བསྡུས་པའི་དངོས་པོ་ཅིག་གི་བར་བསྡད་ཡོད་རེད། ད་སྙིང་གའི་མི་ཤིགས་པའི་ཐིག་ལེའི་ནང་ནས་ཤིན་ཏུ་ཕྲ་བའི་རླུང་དེ་དང་ཤིན་ཏུ་ཕྲ་བའི་སེམས་གཉིས་པོ་དེ་ངོ་བོ་གཅིག་ལས་ལྡོག་པ་ཐ་དད་རེད། ཁོ་གཉིས་ག་དུས་འགྲོ་བ་ཡིན་ན་ག་རེ་བྱས་པ་ཡིན་ན། རླུང་གིས་འགྲོ་འོང་གི་བྱ་བ་བྱེད་ཀྱི་ཡོད་རེད། སེམས་དེ་གསལ་རིག་གི་རྣམ་པ་ཙམ་ཅིག་རེད། བྱས་ཙང་དེ་ལུས་རྟེན་འདི་ནས་ཕྱི་ལ་ཐོན་པ་ད་ག་ཨ་ནི་སྲོག་དང་བྲལ་བ་རེད། ཤི་བ་རེད། ད་སྤྱིར་བཏང་འཆི་བའི་སེམས་སྐྱེས་པ་དང་འཆི་བ་དུས་མཉམ་རེད་པས་ཟེར་ན་མ་རེད། འཆི་བའི་སེམས་སྐྱེས་པ་དང་། ལུས་ཤི་ཚར་བ་རེད་དེ། འཆི་བའི་སེམས་ཀྱི་ནང་ལོགས་ལས་ད་ལྟ་ཐུགས་དམ་བཞུགས་ཟེར་ཡ་དེ། འཆི་སེམས་འོད་གསལ་དེའི་ངང་ལ་མཉམ་པར་བཞག་ནས་བསྡད་པའི་རིང་ལ་ཡ། ལུས་རགས་པ་ཤི་ཚར་བ་རེད་དེ། ཡིན་ན་ཡང་ལུས་དང་སེམས་ཀྱི་འབྲེལ་བ་ཆ་ཚང་མ་ཆད་པའི་རྒྱུ་མཚན་གྱིས་ད་ལྟ་མ་ཤི་བ་དང་གཅིག་པ་རབ་ཅིག་རེད། ད་ལུས་ཆ་ཤས་ཡོངས་སུ་རྫོགས་པ་ག་གེ་འབྲེལ་བ་མེད་པ་ཆགས་ཚར་བ་རེད། ཤིན་ཏུ་ཕྲ་བའི་རླུང་དེ་དང་ཤིན་ཏུ་ཕྲ་བའི་སེམས་གཉིས་གཅིག་པོ་དེ། ཨ་ནི་ལུས་རྟེན་དེའི་ནང་ལ་ཡ་ཕྱི་རོལ་ལ་མ་འཕོ་བ་བྱས་ནས་བསྡད་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ཐུགས་དམ་ལ་བཞུགས་ཤག་རོ་དེ་ཡ་ཉམས་ཆག་མེད་པ་བྱས་ནས་བསྡད་ཡག་གི་གནས་སྟངས་དེ་འདྲ་རེད་ཅིག་རེད། ད་དེ་ཡིན་ཙང་། ད་ལྟ་འདི་བརྗོད་གཞི་ནང་ལ་ཡོད་པ་ནང་བཞིན་འཆི་བའི་རིམ་པ་འདི་ག་འདྲས་ཅིག་རེད་ཟེར་ན། འཆི་བའི་རིམ་པ་དེ་ལ་ཡ། ད་མདོ་དང་སྔགས་མང་ཆེ་བ་ཕལ་ཆེར་གཅིག་པ་རེད། སྣང་མཆེད་ཐོབ་གསུམ་ཟེར་འདི་ཁ་ཐུག་སླེབས་དུས་ག་ལ་མདོ་སྔགས་མི་འདྲ་བའི་ཁྱད་པར་ཞིག་ཡོད་རེད་མ་གཏོགས། གཞན་འབྱུང་བ་འདི་ཚོ་རིམ་བཞིན་ཐིམ་པའི་གནས་སྐབས་དེ་ལ་ཡ་ཁྱད་པར་གང་ཡང་ཡོད་མ་རེད། ད་ཤི་བ་དེ་ལ་རང་བཞིན་གྱིས་ཤི་བ་གཅིག་དང་། ཡ་ང་བ་མ་སྤངས་པར་འཆི་བ་ད་གློ་བུར་དུ་ཤི་བ་གཅིག་གཉིས་ཡོད་རེད། ཡ་ང་བ་མ་སྤངས་པར་འཆི་བ་དེ་འདྲ་ཡིན་པ་ཡིན་ན། གློ་བུར་དུ་འཆི་བ། གནམ་གྲུ་བརྡབས་པ་དང་མོ་ཊ་བརྡབས་པ་དང་ཅིག་རི་ལ་སོགས་པ་དེ་འདྲའི་འོག་ལ་ཚུད་པ་དེ་ཧབ་ཁ་ལ་དོན་ལྔ་སྣོད་དྲུག་གི་གནས་ཚུལ་ཚང་མ་རུ་རྩ་མེད་ལ་བཏང་ནས་གློ་བུར་ཤི་ཡ་ཅིག་ཡོད་རེད་པ། དེ་འདྲ་བའི་གློ་བུར་ཤི་བ་དེ་ལ་ཡ་འཆི་བའི་རིམ་པ། རང་བཞིན་གྱིས་ཤི་བ་ནང་བཞིན་གྱི་འཆི་བའི་རིམ་པ་དེ་བྱས་ཏེ་ཡོང་ཡ་ཡོད་མ་རེད། བྱས་ཙང་བཙན་ཐབས་སུ་ལུས་སེམས་ཀྱི་འབྲེལ་བ་དེ་བཅད་དགོས་པ་ཡིན་ཙང་ཡ་ང་བ་མ་སྤངས་པ་ཟེར་ཡ་དེ་རེད། གནད་གཅོད་ཀྱི་སྡུག་བསྔལ་ཆེ་ཤོས་དེ་ལ་ཡོད་རེད། གནད་གཅོད་ཀྱི་སྡུག་བསྔལ་ཟེར་ཡ་དེ་ལུས་སེམས་ཀྱི་འབྲེལ་བའི་གནད་དེ་བྱས་ཏེ་བཅད་དགོས་པ་རེད་པ། ལུས་སེམས་ཀྱི་འབྲེལ་བའི་གནད་བཅད་པའི་སྐབས་ལ་ཡ་ཨ་ནི། ཚོར་བ་ཡོད་པའི་བར་དུ་ཚོར་བ་ཡོད་རེད། སྡུག་བསྔལ་ཡོད་རེད། བྱས་ཙང་ང་ཚོས་དཔེ་ཆ་ཁ་ཤས་ནང་ལ་འཆི་ཁར་གནད་གཅོད་ཀྱི་སྡུག་བསྔལ་མི་འབྱུང་བ་ཟེར། བྱས་ཙང་གནད་གཅོད་ཀྱི་སྡུག་བསྔལ་མི་འབྱུང་བ་ཟེར། གནད་གཅོད་ཟེར་ཡ་དེ། ལུས་དང་སེམས་ཀྱི་འབྲེལ་བའི་གནད་མཚམས་བཅད་ཡ་དེ་རེད། བྱས་ཙང་གློ་བུར་འཆི་བ་དེ་བཅད་ལ་ཡ་ད་དེ་ཚོའི་གནས་སྟངས་མང་པོ་བྱུང་དགོས་རེད། དཀའ་ངལ་མང་པོ་བྱུང་དགོས་རེད། དེ་ལ་བརྟེན་ནས། བར་དོ་སྒྲུབ་པའི་རིམ་པ་དེ་ལ་ཡང་། ད། བཙན་ཐབས་སུ་འཆི་བ་ཡིན་ཙང་། བཙན་ཐབས་སུ་འཆི་བ་དེའི་སྐབས་ལ་ཡང་དགེ་བའི་བློ། སྐྱེ་ཐུབ་ཡ་དང་ཅིག་འཕེན་པ་བཏང་ཐུབ་ཡ། དེ་ཚོ་ཏོག་ཙམ་ཁག་པོ་ཆགས་བསྡད་པ་རེད་པ། དེ་ཡིན་ཙང་དེའི་དབང་གིས་སྐྱེ་བ་ཕྱི་མ་དེ་ལས་དཀའ་ངལ་ཡོང་སྲིད་པ་དེ་འདྲ་ཞིག་རེད། ད་དེ་འདྲའི་མ་ཡིན་པ། རང་བཞིན་གྱིས་ཉལ་ས་ནང་ལ་ན་ཚ་ཕོག་ནས། ཨ་ནི་འབྱུང་བ་འདི་ཚོ་རིམ་གྱིས་བསྡུས་ནས་འགྲོ་མཁན་གྱི་དེ་ལ་ཡ་ད་འཆི་བའི་རིམ་པ། ཞེ་དྲག་གི་གསལ་པོ་བྱས་ནས་གཞུང་ནང་ལ་གསུངས་ཡོད་རེད། ད་དེ་འདྲ་བའི་འཆི་བའི་རིམ་པ་དེ་ལས་སྔགས་ཀྱི་གཞུང་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། རགས་པ་25ཟེར་ཡ་དེ་ལྔ་ལྔ་ལྔ་བྱས་ནས་རགས་པ་25གི་ཐིམ་རིམ། ལྔ་ཚན་ལྔ་གི་ཐིམ་རིམ་འདུག་ཟེར་ནས་འགྲོ་སྟངས་ཅིག་ཡོད་རེད། ད་ང་ཚོ་ད་ལྟ་རགས་པ་25དེ་དབུགས་དབྱུང་ལུགས་རབ་ཅིག་རེད། གལ་སྲིད་ཕྱིན་འདོད་ཡོད་པ་ཡིན་ན་སྔགས་ཀྱི་གཞུང་དེ་ཚོ་དང་ལྷག་པར་དུ་གཞི་ཡི་སྐུ་གསུམ། གཞི་ཡི་སྐུ་གསུམ་རྣམ་གཞག་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པ་དེ་སྟབས་བདེ་པོ་ཡོད་རེད། ཉུང་ཉུང་རེད། དེ་ནང་ལ་གཟིགས་པ་ཡིན་ན་རགས་པ་25གི་ཐིམ་རིམ་དེ་ཚོ་ཞིབ་ཚགས་པོ་བྱས་དེ་ནང་ལ་ཡོད་རེད། ད་ངས་རགས་པ་25གི་ཐིམ་རིམ་གྱི་སྐད་ཆ་བཤད་མ་དགོས་པ་བྱས། སྤྱིར་བཏང་མདོ་ཕྱོགས་ནས་བཤད་པ་ནང་བཞིན་གྱི་འཆི་བའི་རིམ་པ་དེ་ཞུས་པ་ཡིན་ན། ལུས་ཟེར་ཡ་དེ་རགས་པ་རེད། གོང་བུ་རེད། དེ་ཡིན་ཙང་དེ་འབྱུང་བ་བཞི་གི་འདུས་པ་ལས་གྲུབ་པ་ཅིག་རེད། ལར་ནས་གཟུགས་ཅན་གྱི་དངོས་པོ་གོང་བུ་ཞིག་ཡིན་ཕྱིན་ཆད་ལ་ཡ། མདོ་ལུགས་ནས་བྱས་པ་ཡིན་ན་ཡང་། ས་ཆུ་མེ་རླུང་གི་འབྱུང་བ་བཞི་དང་། གཟུགས་དྲི་རོ་རེག་བྱ་གི་འབྱུང་འགྱུར་བཞི། དེ་གི་འདུས་རྫས་བརྒྱད་པོ་དེ་ཚོགས་པ་ལ་བརྟེན་ནས་གོང་བུ་ཅིག་ཆགས་ཡོད་རེད་པ། སྒྲ་མེད་ཕྲ་རབ་འདུས་རྫས་བརྒྱད་ཟེར་ནས་ད་ང་ཚོ་ཕྱག་དཔེ་གཟིགས་མྱོང་མཁན་ཡིན་ན་མཁྱེན་གྱི་རེད། སྒྲ་ཕར་ཕུད་པའི་གཟུགས་དྲི་རོ་རེག་བྱ་དང་ས་ཆུ་མེ་རླུང་དེ་བརྒྱད་དེ་ཚོགས་པ་ལ་བརྟེན་ནས་གོང་བུ་ཅིག་ཆགས་ཡོད་རེད། བྱས་ཙང་ང་ཚོའི་ལུས་དེ་ཡང་ཐོག་མ་སྐྱེ་བའི་སྐབས་ལ་ཡ། ཕ་མའི་མངལ་དུ་ཉིང་མཚམས་སྦྱར་བའི་སྐབས་ལ། ལུས་དང་པོ་དེ་གི་ཉེར་ལེན་གྱི་རྒྱུ་ག་རེ་རེད་ཟེར་ན། ཕ་ལས་ཐོབ་པའི་ཁམས་དཀར་པོ་དང་། མ་ལས་ཐོབ་པའི་ཁམས་དམར་པོ། དེ་གཉིས་པོ་དེ། ཐིག་ལེ་ཆུང་ངུ་གཉིས་ཕན་ཚུན་འཐག་པའམ་འདྲེས་པ་ལ་བརྟེན་ནས། ཨ་ནི་དེའི་ནང་ལ་བར་དོ་གི་སེམས་དེ་ཞུགས་པའི་སྐབས་ལ་ཡ། ཨ་ནི་གཞི་ནས་སྐྱེ་བ་བླངས་པ་རེད་པ། བྱས་ཙང་ད་ལྟ་ཚན་རིག་པས་བརྟག་དཔྱད་བྱས་པའི་སྐབས་ལ་ཡང་། ཕ་མའི་ཐིག་ལེ་སྐྱོན་མེད་པ་འཛོམས་པ་ཙམ་གྱིས་སྐྱེ་བ་ལེན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་མི་འདུག་ཟེར་ལབ་པ་རེད། ད་དེ་ཁོ་རང་ཚོའི་མཐོང་ཚུལ་དེ་དངོས་ཡོད་གནས་སྟངས་རེད་བསམ་གྱི་འདུག་བར་དོ་བའི་རྣམ་ཤེས་གཅིག་ཐིག་ལེ་དེ་ལ་ཞུགས་དགོས་ཀྱི་མེད་པ་ཡིན་ན། ཨ་ནི་ཕ་མའི་ཐིག་ལེ་གཉིས་པོ་དེ་སྐྱོན་མེད་པ་ཅིག་དང་ནད་མེད་པ་ཅིག་དང་གྲུང་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་གཉིས་འདུས་པ་ལ་བརྟེན་ནས་ལམ་སང་སྲོག་ཆགས་ཅིག་སྐྱེ་དགོས་ཡ། ངེས་པར་དུ་སྐྱེ་དགོས་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོས་ནང་པའི་གཞུང་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐྱེ་བ་དེ་མངལ་སྐྱེས་ཁམས་དྲུག་ལྡན་གྱི་གང་ཟག་རུ་སྐྱེས་ན་སྐྱེ་བ་ག་འདྲས་སེ་ལེན་གྱི་རེད་ཟེར་ན། མཐུན་རྐྱེན་གསུམ་འཛོམས་པ་ཡིན་ན། སྐྱེ་བ་ལེན་གྱི་རེད། མཐུན་རྐྱེན་དང་པོ་དེ་ཕ་མ་ཆགས་ཤིང་འདུས་པ། ཕ་མ་གཉིས་འདུས་པ་བྱེད། མཐུན་རྐྱེན་གཉིས་པ་དེ་མ་དུས་ལ་བབ་ཅིང་ཟླ་མཚན་དང་ལྡན་པ། ད་མ་ལ་ཡ་སྦྲུམ་ནུས་པའི་གནས་སྐབས་ཅིག་དང་སྦྲུམ་མི་ནུས་པའི་གནས་སྐབས་ཅིག་ཟླ་བ་ངོ་རེ་བཞིན་དུ་ཁོ་ཅིག་འགྲོ་བ་རེད། བྱས་ཙང་མ་དེ་སྦྲུམ་མ་ཆགས་ནུས་པའི་གནས་སྐབས་ཅིག་ཡིན་པ་ཅིག་ཕ་མ་ཆགས་ཤིང་འདུས་པ་དང་མ་དུས་ལ་བབ་པ་ཟེར། མ་དུས་ལ་བབ་ཅིང་ཟླ་མཚན་ལྡན་པ་དེ་གཉིས་བྱས། གསུམ་པ་དེ་དྲི་ཟ་ཉེ་བར་གནས་པ། དྲི་ཟ་ཟེར་ཡ་དེ་བར་དོ་བ་ལ་ཟེར་གྱི་རེད། བར་དོ་བའི་མིང་ལ་ཡ་དྲི་ཟ་ཟེར་ནས་ལབ་དགོས་རེད། བར་དོའི་གནས་སྐབས་ལ་ཟས་ཀྱི་ཚུལ་ལ་ཡ་དྲི་ལ་སྤྱོད་པ་མ་གཏོགས། ཟས་རགས་པ་སྤྱོད་ཀྱི་མེད་པ་ཡིན་ཙང་དྲི་ཟ་ཞེས་པའི་མིང་དེ་ཐོགས་པ་རེད། བྱས་ཙང་ཁོ་ཚོ་གསུམ་འཛོམས་པ་ཡིན་ན། ཨ་ནི་གཞི་ནས་སྐྱེ་བ་བླང་དགོས་རེད་པ། དེ་བྱེད་དུས་སྐབས་ལ་བར་དོའི་རྣམ་ཤེས་དང་མཉམ་དུ་ལ། རྣམ་ཤེས་དེའི་བཞོན་པར་གྱུར་པའི་ཤིན་ཏུ་ཕྲ་བའི་རླུང་དེ་ཡོད་རེད། དེ་འདྲ་བའི་ཤིན་ཏུ་ཕྲ་བའི་རླུང་དེ་གིས་ཕ་མའི་ཁུ་ཁྲག་གཉིས་པོ་དེ་སྐྱེ་བ་ལེན་མཁན་གྱི་སྐྱེས་བུ་དེའི་གཟུགས་ཀྱི་ཕུང་པོ་ལ་འགྱུར་ཡག་གི་ཉེར་ལེན་དེ་བྱེད་ཀྱི་ཡོད་རེད། ཤིན་ཏུ་ཕྲ་བའི་སེམས་དེ་དེ་ནང་ལ་ཞུགས་པ་ཡིན་ཙང་ཤིན་ཏུ་ཕྲ་བའི་སེམས་དེ་ནང་ལ་ཞུགས་པ་དང་ཆབས་ཅིག་ཏུ། ལུགས་ལྡོག་གི་ཉེར་བསྡོགས་ནས་འགོ་བཙུགས་བྱས། དེ་ནས་ཁོས་བྱ་བ་བྱེད་ཀྱི་མ་རེད། ཁོ་ནག་ཐུང་ཁར་འགྲོ་གི་རེད། དེ་ནས་བྱས་ནས་ག་ལེ་ག་ལེ་ཀུན་རྟོག་གི་བློ་ཞེན་པ་བྱས་ཏེ་རིམ་པས་བྱས་ཡོང་ཡ་ཅིག་རེད། བྱས་ཙང་དེ་འདྲ་བའི་ ལུས་དེ་ཐོག་མར་གྲུབ་པའི་སྐབས་ལ་ཡ། འབྱུང་བ་བཞིའི་ནུས་པ་གཙོ་བོར་བརྟེན་བྱས་གྲུབ་པ་ཞིག་རེད། བྱས་ཙང་འབྱུང་བ་བཞི་པོ་དེ་རང་གི་ངོ་བོ་ལ་བལྟས་པ་ཡིན་ན་འགལ་བ་རེད། ཡིན་ན་ཡང་སྐྱེ་བ་ལེན་མཁན་གྱི་སྐྱེས་བུ་དེའི་སེམས་ཅན་དེའི་ལས་ཀྱི་དབང་གིས་འབྱུང་བ་བཞི་ཆར་ལ་ཕན་ཚུན་གཅིག་ཕན་གཅིག་གྲོགས་བྱེད་མཁན་ཅིག་དང་ཆ་མཉམ་དུ་གནས་ཐུབ་པ་ཅིག་ད་ང་ཚོ་མི་དར་མ་ཆགས་ཚར་བ་ཡིན་ནའི་ན་ཚ་མེད་པའི་སྐབས་ལ་སྔས་མ་ད་བོད་པའི་སྐད་ཆ་རྙིང་པ་བྱས་པའི་འདུ་བ་སྙུང་གི་ཡོད། འདུ་བ་སྙུང་ཡོད་ཟེར་དུས་སྐབས་ལ་འདུ་བ་དེ་འབྱུང་བ་བཞི་པོ་དེ་རེད། འབྱུང་བ་བཞི་པོ་དེ་གཅིག་གིས་གཅིག་ལ་ཡ་ག་རེ་ཟེར་དགོས་རེད། གནོད་རག་པ་མ་བྱས་པ་བྱས་ནས་ཆ་སྙོམས་པོ་བྱས་ནས་ཕན་གྲོགས་བྱས་ནས་བསྡད་པའི་སྐབས་ལ་ཡ་གཟུགས་པོ་བདེ་པོ་ཟེར་ལབ་དགོས་རེད། ད་འབྱུང་བ་བཞི་པོ་གང་ཡང་རུང་བ་གཅིག་ཤུགས་ཆེ་རུ་ཕྱིན། དེ་གིས་གཞན་པ་ཚོ་ཕར་མཉམ་རུབ་ཀྱི་གནས་བབ་རུ་དེ་ཡག་པོ་ཅིག་མ་བྱས་པའི་སྐབས་ལ་ཡ་ཨ་ནི་འདུ་བ་འཁྲུགས་པ་ཟེར་ནས་ན་བའི་གནས་སྐབས་ཟེར་དེ་རེད། ད་འཆི་བའི་གནས་སྐབས་ལ་ཡ་འབྱུང་བ་བཞི་པོ་ལུས་ཀྱི་ཆ་ཤས་སུ་གྱུར་པའི་འབྱུང་བ་བཞི་པོ་དེ། རིམ་པས་བྱས་ནས་སེམས་ཀྱི་རྟེན་ལ་མི་རུང་བ་ཆགས་དགོས་པ་རེད། རིམ་པས་བྱས་ནས་སེམས་ཀྱི་རྟེན་ལ་མི་རུང་བ་ཆགས་དགོས། བྱས་ཙང་ཐོག་མ་ས་ཡི་ནུས་པ་ཉམས། དེ་ནས་ཆུ་ཡི་ནུས་པ་ཉམས། དེ་ནས་མེའི་ནུས་པ་ཉམས། དེ་ནས་རླུང་གི་ནུས་པ་ཉམས། འོ་དེའི་རྗེས་ལ་ཡ་ཨ་ནི་རླུང་གི་ནུས་པ་རགས་པ་དེ་ཚོ་ཉམས་དགོས་དུས་སྐབས་ལ་ཨ་ནི་རླུང་གི་ནུས་པ་ཕྲ་མོ་དེ་ཚོ་རིམ་པས་བྱས་ནས་ཉམས་ཡག་དེ་བྱེད། ད་དེ་ལ་ང་ཚོ་བོད་ཀྱི་གཞུང་ལུགས་ཀྱི་ནང་ལ་ཐ་སྙད་ཅིག་བེད་སྤྱོད་བཏང་ཡོད་རེད། ཐ་སྙད་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། ས་ཡི་ནུས་པ་ཉམས་པའི་སྐབས་ལ་ཡ་ས་ཆུ་ལ་ཐིམ་པ་ཟེར་ལབ་རེད། འབྱུང་བ་ཐིམ་རིམ་ཟེར་ནས་ལབ་དགོས་རེད། འབྱུང་བ་ཐིམ་རིམ་ཟེར་དུས་སྐབས་ལ་ས་ཆུ་ལ་ཐིམ་པ་ཟེར་དུས་སྐབས་ལ་ས་དེ་ཆུ་ལ་ཐིམ་ནས་ཆུ་ཡི་ངོ་བོ་ལ་ཆགས་འགྲོ་རེད་ལབ་གི་ཡོད་མ་རེད། ས་ཡི་ནུས་པ་ཉམས་ནས་ཆུ་ཡི་ནུས་པ་ཕྲན་བུ་མངོན་གསལ་དོད་རུ་ཕྱིན་པའི་སྐབས་དེ་ལ་ཡ་ས་ཆུ་ལ་ཐིམ་པ་ཟེར། ད་འབྱུང་བ་ཐིམ་རིམ་གྱི་ནང་དང་པོ་དེ་རེད། ད་རགས་པ་ཉེར་ལྔ་བརྩིས་པ་ཡིན་ན་དེ་མཉམ་དུ་ལ་ལྔ་བརྩི་དགོས་རེད། ད་ང་ཚོ་དུས་ཚོད་མེད་པ་ཡིན་ཙང་ལྔ་སྐད་ཆ་མི་དགོས་བྱས་དབུ་འཁྲུག་རོགས་རེད། ད་འབྱུང་བ་བཞི་དེ་གཙོ་བོ་ཡིན་ཙང་། ས་ཆུ་ལ་ཐིམ་པའི་སྐབས་ལ་ཡ། ཕྱི་ཡི་རྟགས་ལ་གཟུགས་པོའི་ཤུགས་ཉམས་འགྲོ་བ་རེད། ནད་པ་ཤི་ཀ་ལ་ག་རེ་བྱེད་མི་ཡིན་ན་ལག་པ་འགུལ་སྐྱོད་བཏང་ཁག་པོ་དང་རྐང་པ་འགུལ་སྐྱོད་བཏང་ཁག་པོ་ཕར་ཚུར་འགུལ་སྐྱོད་རྒྱག་མ་ཆོག་ཆགས་འགྲོ་ཡ་དེ་ད་ཕལ་ཆེར་ས་ཆུ་ལ་ཐིམ་པའི་དེ་བཟོ་འདྲ་ཞིག་རེད། དེ་དང་ཆབས་ཅིག་ཏུ་ཨ་ནི་གཅིག་འགྲམ་པ་དེ་ཚོ་མར་ཞོང་འགྲོ་ཡ་རེད་པ་ཅིག་དང་ནམ་རྒྱུན་གཅིག་མཁྲེགས་པོ་ཡོད་ས་དེ་ཚོ་མར་ལྷུག་ལྷུག་ཆགས་འགྲོ་ཡ་རེད་པ་དེ་འདྲས་ཅིག་གིས་ད་ཕྱི་ནས་མཐོང་ཡ་དེ་ཙམ་ཅིག་རེད། མིག་གི་ནུས་པ་ཡང་དེ་དུས་ཉམས་འགྲོ་བ་རེད། མིག་གིས་གསལ་པོ་མི་མཐོང་ཡ་ཆགས་ཡ་དེ་ས་ཆུ་ལ་ཐིམ་པའི་གནས་སྐབས་རེད། ད་དེའི་སྐབས་ལ་ཡ་ནང་གི་སྣང་བ་ག་འདྲས་ཅིག་ཡོད་རེད་ཟེར་ན། ནང་གི་རྟོག་པའི་སྣང་བ་ལ་ཡ་སྨིག་རྒྱུ་ལྟ་བུའི་སྣང་བ་ཟེར་ཡ་དེ་རེད། སྨིག་རྒྱུ་ཟེར་ཡ་དེ། ཉི་མ་ཚ་པོ་ཡོད་པའི་སྐབས་ལ་བྱེ་མ་ཐང་དེ་འདྲ་ཐག་རིང་པོར་བལྟས་པ་ཡིན་ན་ཆུ་མེད་ས་ལ་ཆུ་ནང་བཞིན་བྱས་འཁྲུལ་སྣང་གི་ཅིག་གི་མཐོང་ཡ་ཅིག་ཡོད་རེད་པ། སྒྱུ་མ་དང་སྨིག་རྒྱུ་ཟེར་ཡ་དེ་སྨིག་རྒྱུ་ཟེར་ཡ་དེ་རེད། སྨིག་རྒྱུ་ལྟ་བུའི་སྣང་བ་ཟེར་དུས་སྐབས་ཅིག་གི་ཆུ་གི་རླབས་ཀྱི་བཟོ་འདྲ་ཅིག་ཉི་མའི་འོད་དང་འདྲེས་པའི་ཆུ་གི་རླབས་ཀྱི་བཟོ་འདྲ་དེ་འདྲའི་ཅིག་སྣང་བ་ཅིག་ཤར་བསྡད་ཀྱི་ཡོད་རེད། འོ་ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྟོག་པའི་ངོས་ནས་ཡ་ས་གི་ལུས་ཀྱི་རྟེན། ག་རེ་ཟ་ས་གི་རྣམ་ཤེས་ཀྱི་རྟེན་བྱེད་ཡག་གི་ནུས་པ་དེ་ཉམས་ནས་ད་རྣམ་ཤེས་དེ་རྟེན་བྱེད་མཁན་དེ་ཆུ་ཙམ་མ་གཏོགས་མེད་པ་ཆགས་ཡོང་དུས་སྐབས་ལ་ཡ་ཨ་ནི་ཆུ་མིན་པ་གང་ཞིག་ལ་ཆུ་དང་འདྲ་བའི་སྣང་བ་ཅིག་སྨིག་རྒྱུ་ལྟ་བུའི་སྣང་བ་ཟེར་དུ་སེམས་ཤར་བ། ད་དེ་ནང་རྟགས་དེ་རེད། ད་དེ་རྒྱུན་རིང་པོ་བསྡད་མཁན་ཡོད་རེད། རྒྱུན་རིང་པོ་ཟེར་དུས་སྐར་གཅིག་སྐར་མ་15 20དེ་འདྲ་བསྡད་མཁན་ཡོད་རེད། ཨ་ནི་ཡང་ཡུད་ཙམ་ཡུད་ཙམ་ཅིག་སྐར་ཆ་རེ་ཟུང་མ་གཏོགས་མ་བསྡད་མཁན་དེ་འདྲ་ཡོད་རེད། ད་དེ་འཆི་བའི་རིམ་པ་ཁོ་འདྲ་མི་འདྲ་སྣ་ཚོགས་ཡོང་གི་རེད་པ། གཟུགས་པོའི་བབ་དང་ན་ཚ་དང་མང་པོ་ཅིག་ལ་བརྟེན་ནས་འཆི་བའི་རིམ་པ་བྱུང་སྟངས་མི་འདྲ་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་ཆུ་མེ་ལ་ཐིམ་པའི་སྐབས་ལ་ཨ་ནི་ཁ་ཆུ་དང་སྣ་ཆུ་དེ་ཚོ་སྐམ་འགྲོ་ཡ་དང་། གཅིག་གི་མིག་དེ་ཚོ་བས་གར་སོགས་ཆུ་རིས་ར་བ་མེད་པ་ཆགས་ཡ་དང་ཆུ་དེ་ཚོ་སྐམ་འགྲོ་ཡ་ཨ་ལྟར་ཕྱིའི་མཐོང་ཚུལ་ལ་ད་དེ་འདྲ་ར་བྱེད་ཡ་རེད། དེའི་སྐབས་ལ་ཡ་གར་སོགས་རེད། དེ་ནས་སྐད་ཆ་བཤད་ཡག་གི་ནུས་པ་ཡང་ཕལ་ཆེར་ད་སྐབས་དེ་དུས་རྫོགས་འགྲོ་གི་ཡོད་པའི་བཟོ་འདྲ་ཞིག་རེད། དེའི་སྐབས་ལ་ནང་གི་རྟོག་པའི་སྣང་བ་དེ་ལ་ཡ་དུ་བ་ལྟ་བུའི་སྣང་བ་ཟེར་བྱས་ནས་ལབ་ཀྱི་རེད། གཅིག་ང་ཚོ་ཁང་པ་གཅིག་ནང་ལ་བསང་རབ་ཅིག་བཏང་ཡོད་ན་སྤོས་རབ་ཅིག་བཏུལ་ཡོད་ན་ཨ་ནི་དེ་གཅིག་ཏུ་འཁྲིགས་བསྡད་པའི་བཟོ་འདྲ་ཅིག་སྔོ་ལམ་ལམ་འདྲ་དུ་བ་འཁྲིགས་བསྡད་པའི་བཟོ་འདྲ། འོ་དེ་འདྲའི་གཅིག་གི་ནང་གི་སྣང་བ་ལ་ཡ་དེ་འདྲའི་ཤར་བ་རེད། དེའི་སྐབས་ལ་སྒྲ་ཐོས་པའི་ནུས་པ་ཡང་ཉམས་འགྲོ་བ་རེད། ནས་དེའི་རྗེས་ལ་ཡ་ས་གི་ནུས་པ་དེ་ཉམས། ཆུ་ཡི་ནུས་པ་དེ་ཉམས། དེ་ནས་ད་མེའི་ནུས་པ་དེ་ལྷག་བསྡད་ཡོད་རེད། མེའི་ནུས་པ་ཉམས་པའི་སྐབས་ལ་ཡ་མེ་རླུང་ལ་ཐིམ་པ་ཟེར་ལབ་ཀྱི་རེད། མེ་རླུང་ལ་ཐིམ་པའི་སྐབས་ལ་དྲན་པ་ཉམས་འགྲོ་རེད། ད་ཕལ་ཆེར་དྲན་ཤེས་ཡོད་མ་རེད། ཕར་ཅིག་ལབ་ཡིན་ན་ཚུར་ལན་རྒྱག་ལ་སོགས་པ་དེ་འདྲའི་དྲན་ཤེས་མེད་པ་རེད། དེ་ནས་ལུས་ཀྱི་དྲོད་སྡོད་འགྲོ་བ་རེད། བདེ་འགྲོ་ལ་སྐྱེ་མཁན་ཡིན་ན་རྐང་པ་ནས་ཡར་དྲོད་སྡོད་འགྲོ་ཡ་དང་ངན་འགྲོ་ལ་སྐྱེ་མཁན་ཡིན་ན་སྤྱི་བོ་ནས་མར་དྲོད་སྡོད་འགྲོ་ཡ་དེ་འདྲའི་གི་གནས་སྟངས་ཡང་མདོ་ཕྱོགས་ནས་བཤད་པ་རེད། ད་གང་ལྟར་དྲོད་སྡུད་པའི་རིམ་པ་དེ་མགོ་དང་མཇུག་གཉིས་ཆ་ནས་མཉམ་དུ་ཡོང་སྲིད་པ་ཅིག་རེད། སྔ་ཕྱི་ཡོང་སྲིད་པ་ཅིག་རེད། གང་ལྟར་དྲོད་མཐའ་མ་བསྡད་ས་དེ་སྙིང་ག་དེ་རེད། ལུས་ཐོག་མ་ཆགས་ས་དེ་སྙིང་ག་ཡིན་ཙང་མཐའ་མ་འཕོ་བའི་གནས་དེ་ཡང་སྙིང་ག་དེ་རེད། བྱས་ཙང་དྲོད་མཐའ་མ་སྡུད་ས་དེ་སྙིང་ག་དེ་རེད། མེ་རླུང་ལ་ཐིམ་ཟིན་པའི་གནས་སྐབས་ལ་ཡང་སྙིང་ག་ལ་དྲོད་མ་ཡལ་བ་ཕྲན་བུ་བྱས་ནས་བསྡད་ཀྱི་ཡོད་རེད། དེའི་སྐབས་ལ་ཁ་ནང་མེ་ཁྱེར་ལྟ་བུའི་སྣང་བ་ཟེར། སྣང་བའི་ནང་གི་རྟོག་པའི་སྣང་བའི་ནང་ལོགས་ལ་ཡ། རྟོག་པའི་དོན་སྤྱི་རབ་ཤར་ཡ་དེའི་ནང་ལ། ད་ལྟ་འབུ་རྐུབ་ལ་ཡ་འོད་ཡོད་མཁན་དེ་འདྲའི་མང་པོ་ཅིག་འཕུར་བསྡད་པའི་བཟོ་འདྲ། ཡང་མིན་ན་ང་ཚོ་ཅིག་སོག་མ་འདྲ་པོ་དེ་འདྲའི་མེ་སྲེག་བཏང་ནས་ཨ་ནི་དེ་མེ་དམར་པོ་དེ་འདུག་ཟེར་ནས་འཐོར་བསྡད་པའི་བཟོ་འདྲ། ད་གང་ལྟར་དབྱིངས་བར་སྣང་དེ་ལ་ཡ་མེ་ཚག་འདྲ་པོ་དེ་འདྲ་མང་པོ་དམར་ཆེམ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 ་བྱས་ཏེ་འོ་དེ་འདྲ་ཅིག་གི་ནང་གི་སྣང་བ་དེ་འདྲ་ཤར་བ་རེད། དེའི་སྐབས་ད་དྲོད་བསྡུ་འགྲོ་རེད། ད་དེ་དུས་ད་ཕལ་ཆེར་ང་རང་ཚོ་ཡོངས་གྲགས་ཀྱི་དེ་ག་རེ་ཟེར་དགོས་རེད། ད་ཤི་བ་ཤི་ཚར་བའི་བཟོ་འདྲ་ཅིག་རེད། ད་དབུགས་ཕྱེད་ཀ་བརླག་པའི་བཟོ་འདྲ་ཅིག་ཆ་བཞག་དགོས་པ་རེད། ད་ཧ་ལམ་ཅིག་ཕྱི་དབུགས་ནང་དབུགས་ཕྱེད་ཀ་བརླག་པ་རེད། ད་དེའི་རྗེས་ལ་ཡང་རླུང་རྣམ་ཤེས་ལ་ཐིམ་པ་དེ་རེད། རླུང་རྣམ་ཤེས་ལ་ཐིམ་པའི་སྐབས་ལ་ཨ་ནི་རེག་བྱ་ཡང་མེད་པ་བྱས། དེ་ནས་དབུགས་ཆ་ཚང་ཆད་འགྲོ་བ་རེད། དབུགས་གཙང་མ་ཆད་འགྲོ་བ་རེད། དེའི་སྐབས་ལ་ནང་གི་རྟགས་འདྲ་པོ་དེ་ལ་ཡ་མར་མེ་འབར་བ་ལྟ་བུའི་སྣང་བ་ཟེར་ནས་ཅི། ག་རེ་ཟེར། དམར་ལམ་ལམ་འདྲ་པོ་ཅིག་རྫ་མ་འདྲ་པོ་ཅིག་ཆེན་པོ་ཅིག་གི་ནང་ལོགས་ལ་ཡ་འོ་དེ་མཆོད་མེ་ཅིག་བཞག་ཡོད་ན་ཨ་ནི་ཁ་ནས་ཕར་བལྟས་པ་ཡིན་ན་དམར་དམར་ཧམ་ཧམ་འདྲ་ཅིག་མ་གཏོགས་མཆོད་མེ་ཁོ་རང་གི་གཟུགས་དེ་མཐོང་ཡ་མེད་པ་བྱས། ཨ་ནི་ཡང་དེ་འོད་དེ་མཐོང་ཡ་ཡོད་པ་བྱས། མར་མེ་འབར་བ་ལྟ་བུའམ་མར་མེ་ཏ་ལ་ལ་འབར་བ་ལྟ་བུ་སོགས་དེ་འདྲའི་རེ་བྱས་ནས་ནང་གི་སྣང་བ་དེ་འདྲའི་ཤར་བ་རེད། ད་དེ་ཡན་ཆད་ཀྱི་ཤི་མཁན་གྱི་གང་ཟག་དེའི་བསམ་བློའི་ནང་ལ་སྣང་བ་ཤར་ཡག་དང་། ཕྱི་ལོགས་ཀྱི་ཁོ་རང་གི་རོ་ལ་འགྱུར་ཉེ་བའི་གཟུགས་པོ་འགྱུར་བ་འགྲོ་སྟངས་གཉིས་པོ་དེ་ད་གང་ག་མཉམ་དུ་མཉམ་དུ་བྱས་འགྲོ་བྱས་མཐོང་རྒྱུ་ཡོད་པའི་བཟོ་འདྲ་ཅིག་རེད། ད་དེའི་རྗེས་ལ་ཡ་རླུང་དེ་ད་རྣམ་ཤེས་ལ་ཐིམ་པ་རེད། རླུང་རྣམ་ཤེས་ལ་ཐིམ་དུས་སྐབས་ལ་ད་རླུང་གིས་རྣམ་ཤེས་ཀྱི་རྟེན་བྱེད་པའི་བྱ་བ་དེ་ཉུང་རུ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 ་བཏང་ནས། ད་རླུང་ཚང་མ་ལོག་རྩ་དབུ་མའི་ནང་ཕར། རླུང་ལྷག་མ་གང་ཡོད་པ་དེ་རྩ་དབུ་མའི་ནང་ཕར་འཐེན་འགྲོ་བ་རེད། གང་ཡིན་ཟེར་ན་ད་དེ་དུས་དབུགས་ཆད་ཟིན་པ་ཡིན་ཙང་བྱིང་རྒོད་རླུང་གི་བྱ་བ་ནི་བྱེད་ཀྱི་ཡོད་མ་རེད། ལུས་ཐམས་ཅད་ཤི་ཚར་བ་ཡིན་ཙང་ཁྱབ་བྱེད་ཀྱི་རླུང་གིས་བྱ་བ་བྱེད་ཀྱི་ཡོད་མ་རེད། འོ་འདུག་སེ་བྱས་ནས་དྲོད་བསྡུས་ཚར་བ་ཡིན་ཙང་མཉམ་གནས་ཀྱི་རླུང་གིས་བྱ་བ་བྱེད་ཀྱི་ཡོད་མ་རེད། ད་སྲོག་འཛིན་གྱི་རླུང་གཅིག་པུ་ད་ལྟ་ལྷག་བསྡད་ཡོད་རེད། སྲོག་འཛིན་གྱི་རླུང་གཅིག་པུ་ལྷག་བསྡད་པ་དེ་དབུ་མའི་ནང་ལ་ཕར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 ་བསྡུ་འགྲོ་དུས་སྐབས་ལ་ཡ་ག་རེ་བྱུང་དགོས་རེད་ཟེར་ན། མགྲིན་པའི་རྩ་མདུད་དང་སྤྱི་བོའི་རྩ་མདུད་རང་བཞིན་གྱིས་གྲོལ་འགྲོ་རེད། ནམ་རྒྱུན་མགྲིན་པའི་རྩ་མདུད་དང་སྤྱི་བོའི་རྩ་མདུད་ཡོད་པའི་རྒྱུ་མཚན་གྱིས་རླུང་དེ་རྩ་དབུ་མའི་ནང་འགྲོ་ས་ཡོད་མ་རེད་པ། ད་འཆི་རིམ་ཇི་བཞིན་རླུང་རྣམས་མ་ལུས་པ་སྙིང་གར་ཐིམ་པས་གསུངས་པ་ནང་བཞིན་འཆི་བའི་གནས་སྐབས་ལ་ཡ་རླུང་ཐམས་ཅད་དེ་ཐ་མ་ཐིམ་འགྲོ་ས་དེ་སྙིང་ག་ལ་ཐིམ་དགོས་ཡོད་པ་ཡིན་ཙང་། ད་དབུགས་ཆད། གཟུགས་པོ་རོ་ཆགས་གང་ག་བྱས་ཚར་དུས་སྐབས་ལ་ད་ཕྲན་བུ་ཅིག་ལྷག་བསྡད་པ་དེ་ག་རེ་ལྷག་ཡོད་རེད་ཟེར་ན། སྲོག་འཛིན་གྱི་རླུང་དེ་ལྷག་བསྡད་ཡོད་རེད། ད་སྲོག་འཛིན་གྱི་རླུང་དེ་ཐོག་མ་དབུ་མའི་ནང་ཕར་འཛུལ་ཕྱིན་པའི་སྐབས་ལ་ཡ་ཐོག་ལ་ཡར་འགྲོ་ཡག་གི་ནུས་པ་རབ་དེ་གཙོ་ཆེ་བ་བྱས་ནས་མགྲིན་པ་དང་སྤྱི་བོའི་རྩ་མདུད་གྲོལ། སྤྱི་བོའི་རྩ་མདུད་གྲོལ་བ་ལ་བརྟེན་ནས་སྤྱི་བོ་ལ་ཡ་ད་ཁམས་དཀར་པོའི་ཁམས་དཀར་པོའི་འབྱུང་ཁུངས་ཀྱི་གནས་གཙོ་བོ་དེ་སྤྱི་བོ་རེད་པ། དེ་ནས་མར་ཁམས་དཀར་པོ་ཞུ་བྱས་མར་སྙིང་ག་ལ་མར་བབས་ཡོང་གི་རེད། དེ་བབས་ཡོང་དུས་སྐབས་ལ་ཡ་དེ་ལ་ཡ་སྟོང་པ་ཡང་ཟེར་གི་རེད། སྣང་བ་ཡང་ཟེར་གི་རེད། སྣང་བ་དཀར་ལམ་པ་ཟེར་གི་རེད། སྣང་བ་དཀར་ལམ་པ་ཟེར་དུས་སྐབས་ད་སྣང་བ་དེ་ལ་ཡ། སྟོན་ནམ་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ། ད་དཔེ་དེ་འདྲས་བཞག་པ་རེད། སྟོན་ནམ་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ་ཟེར་དུས་སྐབས་ལ། སྤྱིར་བཏང་སྟོན་ནམ་གཡའ་དག་པ་ཟེར་དུས་སྐབས་ལ་ནམ་མཁའ་དེ་དཔེ་སྟོང་སང་བྱས་ཁ་གས་སྒྲིབ་བྱེད་ཀྱི་རེད་པ། གང་ཡང་མེད་སྟོང་པ་ཅིག་རེད་པ། ད་དེ་ལ་ཡང་ཟླ་འོད་ཀྱིས་ཁྱབ་པ་ཡིན་ན་དཀར་ཐིང་ངེ་སར་བསྡད་ཀྱི་རེད་པ། འོ་དེ་སུ་རབ་ཅིག་ད་ཤི་མཁན་དེའི་བློ་ཡི་སྣང་བ་ནང་ལ་ཡང་དཀར་ཐིང་ངེ་ཅིག་སྣང་བ་ཤར་བ་རེད། དེ་ཤར་བའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་བོ་ལ་ཡོད་པའི་ཁམས་དཀར་པོ་དེ་དབུ་མའི་ནང་ནས་མར་བབས་ཡོང་གི་ཡོད་པའི་ཉེར་ལེན་ལ་བརྟེན་ནས་ཁོའི་སྣང་བ་དེ་དཀར་ལམ་པ་ཤར་བ་རེད། ད་དེའི་རྗེས་ཐོག་དེ་མ་ཐག་ཏུ་ད་སྟོང་པ་ཆེན་པོ་ལབ་ཀྱི་རེད། མཆེད་པ་ཟེར་ལབ་ཀྱི་རེད། མཆེད་པ་དེ། སྲོག་འཛིན་གྱི་རླུང་སྙིང་ག་ལ་སླེབས་པ་དེས་མར་ཤུགས་རབ་བརྒྱབ་ནས་ལྟེ་བའི་རྩ་མདུད་གྲོལ་བྱས་ལྟེ་བ་ལ་གནས་པའི་ཁམས་དམར་པོ་ཡང་མིན་ན་མེའི་རང་བཞིན། མར་ལས་ཐུབ་པའི་གཏུམ་མོའི་མེའམ་ཁམས་དམར་པོ་དེ་ཡར་ལྡོག་འགྲོ་བ་རེད། སྙིང་ག་ལ་ཡར་འགྲོ་བ་རེད། བྱས་ཙང་དེ་སྙིང་ག་ལ་ཡར་འགྲོ་ཁམས་དཀར་པོ་སྤྱི་བོ་ལ་ཡོད་པ་དེ་མར་བབས། ཁམས་དམར་པོ་ལྟེ་བ་ལ་ཡོད་པ་དེ་ཡར་ཕྱིན་གཉིས་ཆར་ལ་དབུ་མའི་ནང་ལ་ཕྱིན་བྱས་ད་དུ་ཐག་ཉེ་པོ་སླེབས་ཡོང་དུས་སྐབས་ལ་སྣང་བ་དཀར་ལམ་པ་བྱས། མཆེད་པ་དམར་ལམ་པ་བྱས། མཆེད་པ་དམར་ལམ་པ་སྟོང་པ་ཆེན་པོ་དེའི་སྐབས་ལ་ད་དུ་ཡར་སླེབས་དུས་སྐབས་ལ། སེམས་ཀྱི་སྣང་བ་ལ་ཡ། དམར་ལྷམ་ལྷམ་གྱི་སྣང་བ་དེ་མ་གཏོགས་དེ་ལས་གཞན་པའི་ཀུན་རྫོབ་ཀྱི་སྣང་བ་རབ་གང་ཡང་མེད་པ་རེད། ད་དེ་དུས་ཐོག་མ་ང་ཚོ་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་གནས་ས་ཀྱི་སྙིང་གའི་མི་ཤིགས་པའི་ཐིག་ལེ་ཟེར་ཡ་དེ་སྙིང་གི་རྩ་འཁོར་གྱི་དབུས་ལ་ཡོད་པའི་མི་ཤིགས་པའི་ཐིག་ལེ་ཆུང་ཆུང་། ད་ང་ཚོ་གཞུང་ཁ་ཤས་ཀྱི་ནང་ལ་ཡ། སྲན་མ་ཙམ་ཟེར་ལབ་ཡོད། ད་སྲན་མ་ཆེ་ཆུང་སྣ་ཚོགས་ཡོད་རེད་པ། གང་ལྟར་སྲན་མ་ཙམ་ཟེར་དེ་ད་སྲན་མ་ཆུང་ཤོས་རབ་ཅིག་ཙམ། ཕྱེད་ཀ་དཀར་པོ་དང་ཕྱེད་ཀ་དམར་པོ་ཡིན་པ་དེའི་དཀྱིལ་ལ་ཤིན་ཏུ་ཕྲ་བའི་མི་ཤིགས་པའི་རླུང་དེ་དང་། ཤིན་ཏུ་ཕྲ་བའི་མི་ཤིགས་པའི་སེམས་གཉིས་པོ་དེ་གནས་ནས་བསྡད་ཡོད་རེད། ད་དེ་གནས་ནས་བསྡད་ཡོད་པ་དེ་ད་ལྟ་བྱ་བ་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ཀུན་རྟོག་80་གི་རླུང་ལ་བརྟེན་ནས་རྣམ་རྟོག་རགས་པ་ཡོད་པའི་སྐབས་ལ་ཡང་ག་དུས་ཡིན་ན་ཁོ་བྱ་བ་མི་བྱེད་པ་ཅིག་རེད། ད་དེ་གཉིས་ཡོད་ས་དེ་ལ་སྤྱི་བོ་གི་ཁམས་དཀར་པོ་དང་ལྟེ་བའི་ཁམས་དམར་པོ་གཉིས་དེ་བསྡོམས་བྱས། དེ་རྗེས་ལ་ཡང་བསྐྱར་པགས་པ་གཡོགས་པའི་བཟོ་འདྲ་བྱས་བྱས་དེ་རྗེས་ལ་འགྲོ་ཡ་ཅིག་རེད། ད་དེ་འདུག་ཟེར་ནས་པགས་པ་གཡོགས་པ་ནང་བཞིན་ཁོ་གཉིས་འདུག་སེ་ཕར་འཕྲད་པ་ད་དེ་ལ་ཡང་ཉིས་ཐོག་ནག་ལམ་པ་ཟེར་གི་རེད། ཉིས་ཐོག་ནག་ལམ་པ་ཟེར་དུས་སྐབས་ད་ནག་འཐོམ་ག་འགྲོ་ཡ་དྲན་མེད་འགྲོ་ཡ་རེད། ཤི་མཁན་གང་ཟག་དེ་ལ་ཡ་དྲན་པ་ཁྱོན་ནས་གསལ་རིག་གི་སེམས་ཀྱི་བྱ་བ་ཧ་ལམ་མེད་པའི་བཟོ་འདྲ་ཅིག། སེམས་རྒྱུན་ཆད་པ་རེད་པས་ཟེར་ན་རྒྱུན་ཆད་པ་དེ་མ་རེད་དེ། ཡིན་ནའི་སེམས་ཡུལ་ལ་འགྱུར་བའི་བྱ་བ་ད་བར་མཚམས་བཞག་པའི་བཟོ་འདྲ་ཅིག་རེད། ནག་ཐོམ་དེ་གར་ལུས་ད་དེ་དེའི་སྐབས་ལ་ད་ཤི་ཀ་ལ་ཀ་དེ་རེད། ད་དེ་རྒྱུན་རིང་པོ་བསྡད་ཀྱི་མ་རེད། དེ་འདུག་སེ་འཕྲད་པ་དང་ཆབས་ཅིག་ལ་ཡ་དེ་འཕྲད་པའི་ཉེར་ལེན་ལ་བརྟེན་ནས། ང་ཚོ་རྟ་སྒ་ར་བ་གཅིག་གིས་ཕྱི་ལོགས་རྐང་པ་ར་བ་གཞན་པ་གཅིག་གིས་བཀྱགས་པའི་བཟོ་འདྲ་ཅིག་རེད། རྟ་སྒ་བཀྱག་ཡ་རྐང་པ་ར་བ་གཅིག་ལ་ཆ་བཞག་པ་ཡིན་ན་རྐང་པ་དེ་འདུག་སེ་བཙིར་བ་ཡིན་ན་རྟ་སྒ་ཆག་འགྲོ་གི་རེད་པ། འོ་དེ་ནང་བཞིན་བྱས་ནས་སྤྱི་བོའི་ཁམས་དཀར་པོ་མར་བབས་པ་དང་། ལྟེ་བའི་ཁམས་དམར་པོ་ཡར་ཕྱིན་པ་དེ་གཉིས་པོ་དེ་སྙིང་གའི་མི་ཤིགས་པའི་ཐིག་ལེ་རེག་པ་ཙམ་གྱིས་སྙིང་གར་མི་ཤིགས་པའི་ཐིག་ལེ་ཁ་ཕྱེ་འགྲོ་བ་རེད། སྙིང་གར་མི་ཤིགས་པའི་ཐིག་ལེ་ཁ་ཕྱེ་འགྲོ་བའི་སྐབས་ལ་ཡ་ཨ་ནི། ཤིན་ཏུ་ཕྲ་བའི་རླུང་འོད་ཟེར་ལྔ་པ་དེ་ལས་གཞན་པའི་རླུང་ཐམས་ཅད་རྫོགས་པ་རླུང་ཐམས་ཅད་དེ་ལ་ཐིམ་འགྲོ་བ་རེད། ད་རླུང་དེ་མ་གཏོགས་མེད་པ་ཡིན་ཙང་། དེའི་མཉམ་དུ་ལ་འགྲོ་མཁན་གྱི་སེམས་དེ་ཡང་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ་མ་གཏོགས་ལྷག་གི་ཡོད་མ་རེད། ད་དེ་དུས་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ་ལམ་སང་ཧབ་དེ་ཁ་ལ་འདུག་སེ་ཕྱི་ལོགས་ལ་ཐོན་ཡོང་དུས་སྐབས་ལ། དེ་ནས་འོད་གསལ་ཟེར་ཡ་དེ་རེད། འཆི་བ་འོད་གསལ་ཟེར་ཡ་དོན་དག་དེ་རེད། འོད་གསལ་མཚན་ཉིད་པ་མ་རེད་དེ། དེ་ལ་ཡང་འཆི་བ་འོད་གསལ་ཟེར་ཡ་གི་འོད་གསལ་གྱི་མིང་གིས་བཏགས་པ་རེད། ད་དེ། ག་རེ་ཞུ་བ་རེད། ངོས་ཟིན་ཁག་པོ་ཞེ་པོ་ཅིག་རེད། ད་འཆི་བ་འོད་གསལ་གྱི་སྐབས་ལ་ཤིན་ཏུ་ཕྲ་བའི་སེམས་རྐྱང་པ་མ་གཏོགས་སེམས་རགས་པ་གང་ཡང་མེད་པ་ཡིན་ཙང་། དེ་འདྲ་བའི་ཤིན་ཏུ་ཕྲ་བའི་སེམས་དེ་གིས་ཀུན་རྫོབ་པའི་ཆོས་གང་ཡང་རུང་བ་ཅིག་ཡུལ་དུ་བྱེད་ཀྱི་རེད་པས་ཟེར་བྱས་ན། ད་ཡུལ་མེད་པ་ཡིན་ཟེར་ལབ་ཐུབ་མ་རེད་དེ། གང་ཅི་ཀུན་རྫོབ་པའི་ཆོས་རགས་པ། ལྷག་པར་དུ་སྒོ་ལྔའི་དབང་ཤེས་ཀྱི་ཡུལ་དུ་གྱུར་པའམ། ཀུན་རྟོག་བརྒྱད་ཅུའི་རྟོག་པའི་ཡུལ་དུ་གྱུར་པའི་ཡུལ་རགས་པ་གང་ཡང་། དེ་འདྲ་བའི་ཤིན་ཏུ་ཕྲ་བའི་སེམས་དེ་གིས་ཡུལ་དུ་མི་བྱེད་པ་རེད། དེ་ཡིན་ཙང་། སྣང་ཚུལ་དེ་ལ་ཡང་། ཐོ་རངས་ཉི་ཟླའི་འོད་གང་གིས་ཡང་མ་ཁྱབ་པའི་ནམ་མཁའ་སྟོང་པ་ལྟ་བུ། ད་དེ་དཔེ། ད་རག་ཁ་པར་ཟེར་བ་དཔེ་འདུག་བཞག་པ་དེ། གང་ཅི་སྟོང་སང་ངེ་ཅིག་མ་གཏོགས། དམར་ལྷམ་ལྷམ་གང་ཡང་ཡོད་མ་རེད། དཀར་ལྷམ་ལྷམ་གང་ཡང་ཡོད་མ་རེད། ཁ་དོག་གི་ནུས་པ་གང་ཡང་ཡོད་མ་རེད། ཡིན་ནའི་དཔེ། ནག་ཁུང་གི་བཟོ་འདྲ་མ་ཡིན་པ། ཉེར་ཐོབ་ཀྱི་གནས་སྐབས་ཀྱི་ནག་ལམ་པའི་བཟོ་འདྲ་མ་ཡིན་པ། དཔེ་སྐྱ་ཐིང་ངེ་ཙམ་ལ་ག་རེ་ཟེར་དགོས་རེད། གསལ་ཐིང་ངེ་ཙམ་ལ། སྐྱ་ཟེར་ན་ཡང་ཁ་དོག་ཅིག་རེད་འདུག་གསལ་ཐིང་ངེ་ཙམ་ལ་ཡོད་པ་ཅིག་དེ་འདྲ་ཅིག་རེད། ད་དེ་ལ་ཡང་སྟོང་པ་ཉིད་ཀྱི་དོན་ཡུལ་དུ་བྱེད་ཀྱི་ཡོད་གསུང་མཁན་རེ་ཟུང་ཉིད་བྱུང་བ་དེ་ལྟར་ཡིན་གྱི་མ་རེད། དེ་ཡིན་པ་ཡིན་ན་དེ་ནི་གང་ཟག་ཐམས་ཅད་འབད་མེད་དུ་གྲོལ་ཡ་དང་སྟོང་ཉིད་རྟོགས་མ་སྟོང་ཉིད་མ་མཐོང་བའི་གང་ཟག་མེད་ཟེར་ལབ་དགོས་ཆགས་འགྲོ་གི་རེད་པ། ཡིན་ན་ཡང་མཁས་གྲུབ་ནོར་བཟང་རྒྱ་མཚོས་གསུང་གི་ནང་ལ་ཡ། དེ་འདྲ་བའི་འོད་གསལ་དེ། ད་ང་ཚོ་སྟོན་ནམ་དབྱར་ཐ་བ་ལ་ཟླ་འོད་དང་ཉི་འོད་ཅིག་མ་ཁྱབ་པ་ཟེར་ནས་དཔེ་བཞག་ཡག་གི་ཚབ་ལ་ཁོང་ག་རེ་གསུངས་པ་རེད་ཟེར་ན། མཐོང་ལམ་བར་ཆད་མེད་ལམ་གྱིས་སྟོང་ཉིད་ལ་གཉིས་སྣང་ནུབ་པའི་སྒོ་ནས་མཉམ་པར་བཞག་པའི་སྐབས་ཀྱི་སྣང་ཚུལ་དང་ཆ་འདྲ་བ་ཅིག་ཡོད་རེད་གསུངས་ཡོད་རེད། སྟོང་ཉིད་མངོན་སུམ་རྟོགས་པའི་གང་ཟག་གིས་མཉམ་བཞག་གི་སྐབས་ལ་སྟོང་ཉིད་ལ་གཉིས་སྣང་ནུབ་པའི་བློའི་སྣང་ཆ་ཅིག་ཡོད་རེད་པ། དེ་དང་འདྲ་པོ་རེད་གསུངས་རེད། ད་ཡིན་ནའི་དེ་ལ་བདེན་སྣང་ཡོད་མ་ཡོད་དེ་ད་རྩོད་གཞི་རེད། ཡིན་ན་ཡང་སྟོང་ཉིད་མ་རྟོགས་པའི་གང་ཟག་ཅིག་ཡིན་དུས་སྐབས་ལ་ཡང་བདེན་སྣང་ངེས་པར་དུ་ཡོད་དགོས་རེད། ད་དེ་གཡོ་འགུལ་ཁྱོན་ནས་མེད་པ། ཧྲ་ཐིང་ངེ་ས་ལ་བསྡད་པ་ཅིག་གི་སེམས་ཅིག་རེད། སེམས་ཤིན་ཏུ་ཕྲ་བ་དེ། གང་ཡིན་ཟེར་ན་རླུང་ཤིན་ཏུ་ཕྲ་བ་དེ་དེ་དུས་འགུལ་སྐྱོད་བཏང་གི་ཡོད་མ་རེད། ཏག་ཏག་ཁོ་བསྡད་ཀྱི་ཡོད་རེད། ད་དེའི་གནས་སྐབས་དེ་ལ་ཡ་ད་འཆི་བ་འོད་གསལ་ཟེར་ཡ་དང་ད་འཆི་བའི་སེམས་ཟེར་ཡ། མངོན་པ་གོང་འོག་གི་ནང་ལ་འཆི་བའི་སེམས་ལུང་མ་བསྟན་ཡིན་ཟེར་ནས་གསུང་ཡ་གི། དགེ་སྡིག་གང་ཡང་ཡོང་གི་མ་རེད། ལུང་མ་བསྟན་ཡིན་གསུང་ཡ་དེ་ག་རེ་རེད་ཟེར་ན་ཤིན་ཏུ་ཕྲ་བའི་སེམས་དེ་གསུང་བ་ཡིན་ཙང་། མངོན་པའི་ནང་ལ་ཤིན་ཏུ་ཕྲ་དང་མི་ཕྲ་གི་བཀའ་མོལ་དེ་གང་ཡང་ཡོད་མ་རེད། ཕྲ་རགས་ཀྱི་ཁྱད་པར་གང་ཡང་ཅིག་ཡོད་མ་རེད། ཡིན་ན་ཡང་ལུང་མ་བསྟན་ཡིན་གསུང་དགོས་ཡ་གི་རྒྱུ་མཚན་དེ་མཐར་ཐུག་པ་ཡིན་ན་སྔགས་ཀྱི་ནང་ལ་དེ་ཤིན་ཏུ་ཕྲ་རླུང་སེམས་ལ་ཐུག་པ་ཡིན་ཙང་དེ་ཡིས། ལམ་མ་ཞུགས་པའི་གང་ཟག་ལམ་ཞུགས་ལ་ཡང་ག་ལ་གང་འཚམ་ཅིག་ཡ་མ་སླེབས་ཀྱི་བར་དུ་དེ་བྱེད་ཡ་མེད་པ་རེད། ག་རེ་ཟེར་དགོས་རེད། དེ་སྣང་ཚུལ་དེ་ངོས་ཟིན་ཡ་ ངོས་ཟིན་དཀའ་བོ་རེད་ཆགས་ཀྱི་རེད། ད་དེ་ལ་གནས་པའི་རིང་དེ་ལ། ང་ཚོས་ད་ལྟ་ཐུགས་དམ་ལ་བཞུགས་པ་ཟེར་ཡག་གི་ཐ་སྙད་སྦྱར་ཡག་དེ། འཆི་རིམ་ཇི་ལྟ་བ་བཞིན་དུ་རླུང་རིམ་པས་བཞིན་དུ་ཐིམ་ནས། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་ལ་ཐིམ་པའི་རིམ་པ་དེ་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་གསུམ་ཆ་རྫོགས་ནས། ཨ་ནི་འཆི་བ་འོད་གསལ་གྱི་གནས་སྐབས་ལ་དུ་ཧབ་དེ་ག་སླེབས་པ་ད་ག་ད་དེ་འཆི་བའི་སེམས་དེ་རེད། ད་དེ་ག་ཚོད་བསྡད་པའི་རིང་ལ་ཡ། ཐུགས་དམ་ལ་བཞུགས་པ་ཟེར་ཡག་གི་ཐ་སྙད་དེ་སྦྱར་གྱི་ཡོད་རེད། ད་དེ་ལམ་ལ་ཉམས་ལེན་བྱེད་མཁན་གྱི་གང་ཟག་གི་ཐུགས་དམ་ལ་བཞུགས་ཚུལ་དང་། སྐྱེ་བོ་ཕལ་པ་རྣམ་ཤེས་འཕོ་མ་ཐུབ་པ་བྱས་ནས་ལྷག་བསྡད་པ་དེ་གཉིས་ཆ་ཡོང་སྲིད་པ་ཅིག་རེད། སྐྱེ་བོ་ཕལ་པ་རྣམ་ཤེས་འཕོ་མ་ཐུབ་པ་ལྷག་བསྡད་པ་དེ་མང་མཐའ་ཉིན་ཞག་གསུམ་ལས་ལྷག་པ་བསྡད་ཀྱི་མ་རེད་གསུངས་པ་རེད། བྱས་ཙང་རྣམ་ཤེས་འཕོ་མ་ཐུབ་པ་ལྷག་ཡག་དེ་བར་དོའི་སྲིད་པ་དེ་འགྲུབ་ཡག་ལ་ཡ་ལས་ཀྱི་ནུས་པ་ཐོབ་སྨིན་དང་མ་སྨིན་གྱི་དེ་འདྲས་ཀྱི་ནང་དེ་མ་གཏོགས་གཞན་དངོས་གནས་བྱས་པ་ཡིན་ན་འོད་གསལ་གྱི་གནས་སྐབས་འཆར་བ་དང་ལམ་སང་ཨ་ནི་བར་དོའི་འདི་ནས་འོད་གསལ་འཆར། འོད་གསལ་ནུབ་པ་དང་འོད་གསལ་ནས་གཡོ་བ་དང་བར་དོའི་ལུས་རྟེན་གྲུབ་པ་དེ་ནི་དུས་མཉམ་རེད། སྙིང་ག་ནས་ཤིན་ཏུ་ཕྲ་བའི་སེམས་དང་རླུང་ཕྱི་རོལ་ལ་འཕོ་བ། བར་དོའི་ལུས་གྲུབ་པ། འདི་གང་ག་ལོ་གསང་བདག་ཐོགས་མེད་ནང་བཞིན་དུས་མཉམ་ཡིན་ཟེར་ལབ་པ་རེད། ད་བར་དོའི་ལུས་གྲུབ་ཡག་ལ་ཡང་འགལ་རྐྱེན་ཡོད་པ་དེ་འདྲ་ཡིན་པ་ཡིན་ན་གནས་སྐབས་གཅིག་གི་རིང་ལ་ཡང་འཆི་བ་འོད་གསལ་གྱི་འཆི་སེམས་དེ་མངོན་དུ་གྱུར་པ་ཡིན་ན་ཡང་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་ཕུང་པོ་གཉིས་པའི་སྙིང་ག་ནས་ཕྱི་རོལ་ལ་འཕོ་མ་ཐུབ་པ་བྱས། བར་དོའི་སྲིད་པའི་སྐྱེ་བ་ལེན་མ་ཐུབ་པ་བྱས་ནས་དེ་འདྲའི་ལྷག་པའི་གནས་སྐབས་ཅིག་ཡོད་སྲིད་པ་རེད། གལ་སྲིད་དེ་འདྲ་ཡོད་པ་ཡིན་ན་དཔེར་ན་དེ་རིང་སང་ཉིན་འཆི་བ་ཆད་པ་དང་ཨ་ནི་ལམ་སང་མགྱོགས་པོ་མི་དྲག་གང་ཡང་ལ་སོགས་པ་དེ་འདྲའི་ད་དེང་རབས་ཀྱི་གྲོང་ཁྱེར་ཚོ་ནང་མང་ཆེ་བ་དེ་འདྲ་རེད་པ། དེ་འདྲ་ཡིན་དུས་དེའི་སྐབས་ལ་ཡང་ཡ་ང་བ་མ་སྤངས་པ་འཆི་བ་ནང་བཞིན་ཞིག་གིས་ད་ལྟ་སྙིང་ག་ནས་འཕོ་མ་ཐུབ་པ་དེ་ཡང་བཙན་ཐབས་སུ་འཕོ་དགོས་ཡ་ཅིག་ཡོང་མ་སྲིད་པ་མེད་མཁན་བཟོ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། ནང་པའི་སྤྱི་ཚོགས་དེ་ཚོ་ནང་དང་ལྷག་པར་བོད་ཀྱི་ནང་ལ་གྲོངས་མཁན་ཚོ་དེ་ལམ་སང་གྱ་སྟོན་བཏང་ཡ་ཡིན་ནའི་རེད། ག་རེ་འདི་བྱེད་ཀྱི་མ་རེད་པ། ཉི་མ་གཅིག་གཉིས་ཅིག་ངེས་པར་དུ་བཞག་གི་རེད། སྐར་མ་ར་བྱས་བལྟས་དགོས་རེད། གལ་སྲིད་སྐར་མ་མ་བལྟས་པ་ཡིན་ནའི་ད་ལྟ་ཤི་ནས་ད་ལྟ་ཕུང་པོ་གྱ་སྟོན་བཏང་དེ་འདྲ་ཡོད་མ་རེད། ཉི་མ་གཉིས་ཉི་མ་གསུམ་དེ་འདྲ་ཅིག་ཆོ་ག་ར་བ་དེ་འདྲ་བཏང་འདུག་ཟེར་ནས་ཨ་ནི་ཕུང་པོ་སྟོན་ཡག་གི་ལུགས་སྲོལ་དེ། ག་རེ་རེད་ཟེར་ན། རྣམ་ཤེས་མ་འཕོ་བར་རང་བཞིན་གྱིས་ཕུང་པོ་རྙིང་པ་ལ་བསྡད་པ་དེ་འདྲ་ཡང་ཡོང་སྲིད་པ་ཅིག་རེད། ད་དེ་ལ་ཐུགས་དམ་བཞུགས་པའི་ཐ་སྙད་ནི་བཀལ་ཡོད་མ་རེད། ད་ཐུགས་དམ་བཞུགས་པ་ཟེར་ཡ་དེ། རྒྱུན་དུ་ཉམས་ལེན་བྱས་ནས། རྫོགས་རིམ་དང་བསྐྱེད་རིམ་སྒོམ་པའི་སྐབས་ལ་ཡ། ད་གཙོ་ཆེ་བ་རྫོགས་རིམ་རེད། བསྐྱེད་རིམ་གྱི་སྐབས་ལ་ཡང་འཆི་བ་ཆོས་སྐུ་ལམ་ཁྱེར་གྱི་གནད་དེ་རྒྱུན་རིང་པོ་སྒོམ་བྱས་གོམས་པའི་གང་ཟག་ཅིག་ཡིན་པ་ཡིན་ན། འཆི་བ་ཆོས་སྐུ་ལམ་ཁྱེར་སྒོམ་པའི་སྐབས་ལ་ཡ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧམ། ཆོས་ཐམས་ཅད་སྟོང་པ་ཉིད་དུ་གྱུར་ཟེར་ནས་དེ་འདོན་པའི་སྐབས་ལ། འཆི་རིམ་ཇི་ལྟ་བ་བཞིན་དུ་ས་ཆུ་མེ་རླུང་ལ་ཐིམ་པའི་ཨ་ནི་ཕྱིའི་རྟགས་དང་ནང་གི་རྟགས་དེ་ཚོ་བྱུང་བ་སྒོམ་གྱི་ཡོད་རེད་པ། ད་སྒོམ་ནས་སྣང་བ་ཐོབ་པ་ཉེར་ཐོབ་ལ་སོགས་པ་དེ་ཚོའི་རིམ་པ་བྱུང་བ་བྱས། ཨ་ནི་ད་འོད་གསལ་ལ་སླེབས་པའི་སྐབས་ལ་ཡ། འོད་གསལ་ད་ག་རང་ཨ་ནི་སྟོང་ཉིད་ཀྱི་ངོ་བོ་ལ་བལྟས་ནས། སྟོང་ཉིད་མ་རྟོགས་པ་ཡིན་ན་ཡང་སྟོང་ཉིད་ནི་གོ་བ་ཡོད་པ་ཅིག་ཡིན་ན། ཨ་ནི་དེའི་སྟོང་ཉིད་ངོ་བོ་ལ་བལྟས་ནས་དེ་ལ་མཉམ་པར་བཞག་ཡག་གི་སྦྱངས་བསྡད་པ་ཅིག་ཡོད་རེད་པ། ད་རྫོགས་རིམ་གྱི་གནས་སྐབས་ལ་ཡིན་ན་ཨ་ནི། བསྲེ་བ་སྒོས་མན་ངག་ལ་སོགས་པ་དེ་འདྲ་ལ་བརྟེན་ནས། འཆི་བ་ཆོས་སྐུ་དང་བསྲེ་བའི་ལམ་ལ་གོམས་བསྡད་པ་ཅིག་ཡིན་ན། ལམ་དུས་ཀྱི་གནས་སྐབས་ཁོ་རང་ཉམས་ལེན་བྱེད་པའི་གནས་སྐབས་ལ་ཡང་ནས་ཡང་དུ་འོད་གསལ་གྱི་ནང་ལ་འགྲོ་ཡག་གི་འོད་གསལ་ལ་མཉམ་པར་བཞག་པའི་མོས་པ་ཡིད་བྱེད་ཀྱི་སྒོམ་དེ་རྒྱབ་དགོས་རེད་པ། དེ་འདྲ་བའི་མོས་པ་ཡིད་བྱེད་ཀྱི་སྒོམ་བརྒྱབ་པའི་འོད་གསལ་དེ་ལ་ཡ་བུ་ཡི་འོད་གསལ་ཟེར་ཐ་སྙད་བཏགས་པ་རེད། སྒྲུབ་པ་པོས་གསོན་པའི་གནས་སྐབས་ལ་སྒོམ་བསྡད་པའི་འོད་གསལ་དེ་བུ་ཡི་འོད་གསལ་བྱས། འཆི་བའི་གནས་སྐབས་ལ་དངོས་སུ་འཆར་བའི་འོད་གསལ་དེ་མ་ཡི་འོད་གསལ་བྱས། ད་བུ་ཡི་འོད་གསལ་ཤུགས་ཆེན་པོ་བསྒོམས་པའི་ཉམས་མྱོང་ཡོད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་མ་ཡི་འོད་གསལ་དེ་ཚོ་ཤར་བ་དང་ལམ་སང་སྟོང་ཉིད་ཀྱི་ལྟ་བ་དྲན་ནས། ཨ་ནི་ཁོ་རང་གི་བསྒོམས་པའི་ཉམས་ལེན་གྱི་གོམས་པ་ཡོད་པའི་བུ་ཡི་འོད་གསལ་དེ་དང་མ་ཡི་འོད་གསལ་གཉིས་པོ་དེ་མཉམ་དུ་ལ་འདྲེས་བྱས། ཨ་ནི་དེའི་ཐོག་ལ་མཉམ་པར་བཞག་པ་དེ། ད་དེའི་ཐོག་ལ་མཉམ་པར་བཞག་པ་དེ་སྒྲུབ་པ་པོས་ཉི་མ་7་བསྡད་ཀྱི་ཡིན། ཉི་མ་10་བསྡད་ཀྱི་ཡིན། ཉི་མ་5་བསྡད་ཀྱི་ཡིན། ག་རེ་འཕེན་པ་ག་རེ་བཏང་ཡོད་པ་ཡིན་ན་འཕེན་པ་དེའི་བར་དུ་འོད་གསལ་ལ་སྟོང་ཉིད་ཀྱི་གོ་བ་རགས་པ་ཙམ་ཅིག་ཡོད་པ་ཡིན་ནའི་དེ་དང་སྦྱར་ནས་མཉམ་པར་བཞག་བྱས་ཇི་ཙམ་བསྡད་པའི་རིང་དེ་ལ་ཡ་ད་ཐུགས་དམ་ལ་བཞུགས་ཤག་ཟེར་གྱི་རེད། ད་དངོས་གནས་དྲང་གནས་ས་ལམ་མཐོ་པོ་ལ་སླེབས་པའི་གང་ཟག་ཅིག་ཡིན་པ་ཡིན་ན། སྟོང་ཉིད་རྟོགས་པའི་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་འོད་གསལ་མ་བུ་དེ་དངོས་སུ་རང་འདྲེས་བྱས། ད་དེ་ཐུགས་དམ་མཚན་ཉིད་པ་དེ་རེད། སྟོང་ཉིད་ལ་གོ་བ་ཆགས་པ་ཙམ་གྱི་ཐོག་ནས་འགྲོ་ཡག་གི་ཐུགས་དམ་གལ་སྲིད་བཞུགས་པ་ཡིན་ན། དེ་འདྲ་བའི་ཐུགས་དམ་དེ་ཐུགས་དམ་བཏགས་པ་བ་དེ་རེད། ད་ཐུགས་དམ་ཐུགས་དམ་ཟེར་ཡ་དེ་ང་ཚོས་འདུག་མིང་བཏགས་པ་ཅིག་རེད་མ་གཏོགས། གང་ལྟར་དོན་དག་ངོ་མ་དེ་ག་རེ་བཤད་དགོས་རེད་ཟེར་ན། འཆི་བ་འོད་གསལ་ལ་མཉམ་པར་བཞག་པ་ཟེར་དེ་ལ། འཆི་བ་འོད་གསལ་ལ་མཉམ་པར་བཞག་པའི་ཡུན་ཇི་ཙམ་ཡོད་པ་དེ། ད་ང་ཚོས་བཤད་པ་ཡིན་ན་ཐུགས་དམ་བཞུགས་པའི་རིམ་པ་ཟེར་དེ་དེ་འདྲའི་ཅིག་ལ། ལབ་ཆོག་ཡག་གི་སུ་ད་རེས་བྱ་དགོས་རེད། ད་དེ་ནས་འཆི་བ་འོད་གསལ་དེ་ནས་འཕོས་བྱས་བར་དོའི་འཆི་སྲིད་ལེན་པ་ད་ག་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་གཟུང་འཛིན་མ་གཏོགས་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་ཡང་ད་གིན་སྔ་མ་ནང་བཞིན་ཀུན་རྟོག་བརྒྱད་ཅུ་གི་རླུང་དེ་ཚོ་ཡར་སླེབས་ཡག་གི་དོན་དག་ལ། ཉེར་ཐོབ། ལོག་རྟོག་གི་ཉེར་ཐོབ་བྱས། ལོག་རྟོག་གི་ཉེར་ཐོབ་ནས། ལོག་རྟོག་གི་མཆེད་པ་བྱས། ལོག་རྟོག་གི་མཆེད་པ་ནས་ལོག་རྟོག་གི་སྣང་བ་བྱས། ལོག་རྟོག་གི་སྣང་བའི་སྐབས་ལ་སླེབས་པའི་སྐབས་ལ་ཡ་ཨ་ནི། ཀུན་རྟོག་བརྒྱད་ཅུ་མང་ཆེ་བ་གི་རླུང་དེ་ཚོ་སླེབས་ཚར་བ་རེད། དེ་ཡིན་ཙང་ཨ་ནི་ཡང་སེམས་རགས་པའི་བྱ་བ་བྱེད་ཡག་འགོ་བཙུགས། སེམས་ཕྲ་བ་དེ་བར་དོའི་ལུས་རྟེན་གྱི་སྐབས་ལ་ཡང་བྱ་བ་མི་བྱེད་པ་ཆགས་འགྲོ་རེད། དེ་ནས་ཡང་བར་དོ་ནས་འཆི་སྲིད་ལ་འཕོས་པའི་སྐབས་ལ་ད་ག་རང་རེད། བར་དོ་ནས་འཆི་སྲིད་ལ་འཕོས་པའི་སྐབས་ལ་འཆི་རིམ་ཇི་ལྟ་བ་བཞིན་དུ་སྡོད་རིམ་བྱས་ནས་འོད་གསལ་གྱི་བར་དུ་འགྲོ་བ་རེད། དེ་འདྲ་བའི་འོད་གསལ་དེ་དང་ཨ་ནི་སྐྱེ་བ་ལ་ཉིང་མཚམས་སྦྱོར་བའི་དུས་གཉིས་པོ་དེ་དུས་མཉམ་པ་རེད། ཨོ་དེ་འདྲ་བྱས་ནས་འགྲོ་ཡ་ཅིག་རེད། ད་གང་ཅི་འཆི་བའི་རིམ་པ་དེ་ག་རེ་རེད་གསུངས་པ་ཡིན་ན། མདོར་བསྡུས་ནས་ལབ་པ་ཡིན་ན། འཆི་བའི་རིམ་པ་དེ་ས་ཆུ་མེ་རླུང་རྣམ་ཤེས། ད་ཁ་ཤས་ཀྱིས་ནམ་མཁའ་ཟེར་གྱི་རེད། ད་ང་ཚོ་ནམ་མཁའ་ཐ་སྙད་མ་བཏགས་ནས་རྣམ་ཤེས་དེ་རིམ་པས་བཞིན་དུ་ཨ་ནི་ཤིན་ཏུ་ཕྲ་བའི་རྣམ་ཤེས་ལ་ཐིམ་པའི་བར་གྱི་རིམ་པ་དེ་ལ་ཡང་ལུགས་འབྱུང་གི་འཆི་བའི་རིམ་པ་ཟེར་གྱི་རེད། ད་ལོག་རྟོག་གི་འཆི་བའི་རིམ་པ་ཟེར་ཡ་དེ། འཆི་བ་འོད་གསལ་གྱི་ངང་ལས་གྲོལ་ནས་འཆི་བ་འོད་གསལ་དེ་འགགས་བྱས་སྐྱེ་བའི་སྲིད་པ་ཅིག་ཐོབ་སོང་ན། སྐྱེ་བའི་སྲིད་པ་ཐོབ་པ་ད་ག་ལོག་རྟོག་གི་ཉེར་ཐོབ་ནས་འགོ་བཙུགས་བྱས། ཨ་ནི་ཉེར་ཐོབ་ཀྱི་སྣང་བ་དེ་ནས་བྱས་ནས་མཆེད་པ་བྱས། མཆེད་པ་ནས་སྣང་བ་བྱས་འདུག་སེ་མར་འགྲོ་ནས་དེ་ནས་ཡང་སེམས་རགས་པའི་བྱ་བ་བྱེད་ཡག་འགོ་བཙུགས་ཡ་ཅིག་འདུག་སེ། ད་གང་ལྟར་རླུང་དང་སེམས་གཉིས་པོ་དེ་ག་དུས་ཡིན་ནའི། ཕྲ་བའི་གནས་སྐབས། ཤིན་ཏུ་ཕྲ་བའི་གནས་སྐབས། རགས་པའི་གནས་སྐབས། གསུམ་ཆ་ལོག་ལ་ཡ། སེམས་དེ་ཞ་བོ་མལ་སྟན་ལྟ་བུ་དང་། རླུང་དེ་ལོང་བ་རྐང་སྟན་ལྟ་བུ། འོ་འདུག་སེ་དཔེ་བྱས་ནས་གང་ཅི་རླུང་གི་ཞུན་པ་ཅིག་མེད་པ་ལ་ཡ་བློ་ཡུལ་ལ་འཇུག་མི་ཐུབ་པ་རེད། བློ་ཡུལ་ལ་འཇུག་པའི་བྱ་བ་དེ་རླུང་གིས་བྱེད་ཀྱི་ཡོད་རེད། ཡུལ་ངེས་པའི་བྱ་བ་དེ་བློས་བྱེད་དགོས་རེད། བྱས་ཙང་གསལ་རིག་གི་ཆ་དང་གཡོ་བའི་ཆ་གཉིས་པོ་དེ་ད་ངོ་བོ་གཅིག་ལ་ཡ་ལྡོག་པ་ཐ་དད་ཀྱི་ཚུལ་རེ་ཅིག་ཡོད་པ་དེ་འདྲ་ཞིག་ལ་བསམ་བློ་གཏང་རྒྱུ་རེད། ཇི་སྲིད་ཀྱི་རིང་ལ་ཡང་འཆི་བ་འོད་གསལ་གྱི་ཐོག་ལ་སེམས་རྩེ་གཅིག་ཏུ་བཞག་ནས་བསྡད་པ་དེ་སྲིད་དུ། འཆི་བ་འོད་གསལ་གང་དུ་གནས་པའི་ས་ཆ་དེ་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་གཉིས་ཆ་ལོ། ད་ལྟ་ཕུང་པོ་གཉིས་པའི་སྙིང་གའི་ནང་བསྡད་ཡོད་རེད། ཕུང་པོ་གཉིས་པའི་སྙིང་གའི་ནང་བསྡད་ཡོད་པ་ཡིན་ཙང་། དེའི་ཉེར་ལེན་གྱི་དབང་གིས་ཕུང་པོ་དེ་རྒྱུད་ཀྱིས་མ་བསྡུས་པ་མ་ཆགས་པ་རེད། ཕུང་པོ་11་མ་འདུས་པ་མ་ཆགས་པ་ཡིན་ཙང་ཕུང་པོ་ཉམས་ཆག་མི་འགྲོ་བ་རེད། ཕུང་པོ་ལ་ཡ་སེམས་ཀྱི་འབྲེལ་ཐག་དེ་ཆད་ཡོད་མ་རེད་པས་ཟེར་ལབ་པ་ཡིན་ན་འབྲེལ་ཐག་ཆད་ཚར་བ་རེད། འབྲེལ་ཐག་ཆད་ཚར་བ་རེད་དེ། འོད་གསལ་ལ་མཉམ་པར་བཞག་པའི་གང་ཟག་དེ་གིས་རང་རང་གི་འཕེན་པའི་སྟོབས་ཀྱིས་འབྲེལ་ཐག་ཆད་ཚར་བ་ཡིན་ན་ཡང་ད་དུང་ཕུང་པོ་དེའི་དབང་རབ་དེ་མ་དོར་བར་བྱས་ནས་ཕུང་པོ་རྙིང་པའི་དེ་ནང་། ད་ཕུང་པོ་རྙིང་པའི་གོ་ས་ནས་ཕྱི་ལོགས་ལ་ཐོན་པ་དང་མཉམ་དུ་ཐུགས་དམ་ཡིན་ན་ཐུགས་དམ་གྲོལ་བ་ཟེར་ལབ་པ་རེད། ད་དེའི་ཕྱིའི་རྟགས་ལ་ག་རེ་ཡོང་བ་རེད་ཟེར་ན། ད་གིན་ངས་གོང་དུ་ཞུས་པའི་སྣང་བ་དཀར་ལམ་པ་དང་ཉེར་ཐོབ་ནག་ལམ་པའི་སྐབས་ལ་ཡ། སྤྱི་བོ་དང་ལྟེ་བ་ནས་ཁམས་དཀར་དམར་ཡར་འདུག་སེ་ཕྱིན་པ་དེ་ཡང་ཁ་བྲལ་ནས་ཕར་ཕྱི་ལོགས་འགྲོ་བ་རེད། དེ་ཡིན་ཙང་སྣ་ཁུང་ནས་ཁམས་དམར་པོ་ཐོན་ཡ་དང་། གསང་གནས་ནས་ཁམས་དཀར་པོ་ཐོན་ཡ་དེ་ཐུགས་དམ་གྲོལ་བའི་རྟགས་ལ་ཡ་དེ་རེད་ཟེར་ནས་ང་ཚོ་ངོས་འཛིན་བྱེད་པ་རེད་པ། ད་དེ་ཐུགས་དམ་གྲོལ་ནས་ཆུ་ཚོད་1-2་ནས་གཞི་ནས་ཐོན་དགོས་རེད་མ་གཏོགས། ད་ལྟ་ཐུགས་དམ་གྲོལ་བ་ཡིན་ན་ད་ག་རང་དེ་ཐོན་ཐུབ་ཡ་ཡོད་མ་རེད། ད་ཐུགས་དམ་གྲོལ་ཟེར་དུས་སྐབས་ལ་ད་གིན་ཁམས་དཀར་དམར་གའུ་ཁ་སྦྱོར་ལྟ་བུ་ཡོད་པ་དེ་ཁ་ཕྱེ་ནས་ཨ་ནི་ཡར་འགྲོ་མཁན་དེ་ཡར་འགྲོ། མར་འགྲོ་མཁན་དེ་མར་འགྲོ་འདུག་བྱས་ནས། སྒོ་སོ་སོ་ནས་བབས་བྱས་ད་ཐུགས་དམ་གྲོལ་བའི་རྟགས་རེད། ད་ང་རང་ཚོ་ཕྱིའི་རྟགས་ཅིག་མཐོང་དགོས་ཡ་ཡོད་པ་ཡིན་ཙང་། ཐུགས་དམ་གྲོལ་བ་དེ་ག་ལམ་སང་ཕུང་པོ་རུལ་བ་དེ་འདྲས་ཡོང་གི་མ་རེད་ལ། མཚམས་རེ་བྱང་སེམས་དཀར་དམར་མ་བབས་གོང་ནས་ཡང་ཕུང་པོ་ཏོག་ཙམ་ཉམས་ཆག་པ་དེ་འདྲས་འགྲོ་བ་དེ་འདྲས་ཡོང་སྲིད་པ་ཞིག་རེད། ད་ཐུགས་དམ་གྱི་རྩ་བའི་ངོ་བོ་ར་བ་དེ་འོད་གསལ་ལ་མནན་ཏེ་ཕུང་པོ་གཉིས་པའི་སྙིང་ག་ནས་གོ་ས་གཞན་དུ་མ་འཕོས་པའི་བར་དེ་ལ། སྣང་མཆེད་ཐོབ་གསུམ་ཆ་ཚང་འགྲོ་ཚར་བ་བྱས། འོད་གསལ་གྱི་གནས་སྐབས་ལ་སླེབས་བྱས། འོད་གསལ་གྱི་གནས་སྐབས་ལ་སླེབས་ནས་ཨ་ནི་ལུགས་ལྡོག་གི་ཉེར་བསྡོགས་ནས་མ་འཛུལ་བའི་བར་དེ་ལ་ཡ། ཡང་མིན་ན་བར་སྲིད་མ་གྲུབ་པའི་བར་དེ་ལ་ཡ། ཨ་ནི་དེ་རིང་ལ་དེ་ལ་བོར་བ། ཐུགས་དམ་ལ་བཞུགས་པ་ཟེར་ལབ་པ་རེད། འཆི་བ་འོད་གསལ་ལ་གནས་པ་ཟེར་ལབ་པ་རེད། སྤྱིར་བཏང་ང་ཚོ་ཐུགས་དམ་ལ་བཞུགས་པ་ཟེར་ཡ་དེ་སྒོམ་རབ་ཅིག་བརྒྱབ་ནས་ནང་དུ་ཡང་དག་འཇུག་བསྡད་པའི་དོན་དག་རེད་ཅེས་ཞུ་ས་རེད་ཅེས་བྱས་པ། ད་ནང་དུ་ཡང་དག་འཇུག་གི་དོན་དེ་ག་རེ་རེད་ཅེ་ན། འཆི་བ་འོད་གསལ་གྱི་སྟེང་དུ་མཉམ་པར་བཞག་ནས་ཡོད་པ་ཅིག་ད་དེའི་སྐབས་ལ་ཞེ་དྲག་གི་ས་ལམ་མཐོན་པོར་སླེབས་པའི་གང་ཟག་དེ་འདྲ་ཡིན་པ་ཡིན་ན། དམིགས་བསལ་རེ་བ་མེད་འགྲོ་མ་གཏོགས། ཐུགས་དམ་ལ་བཞུགས་པའི་རིང་ལ་ཡ། ཕུང་པོ་ལ་འགུལ་སྐྱོད་རབ་དེ་འདྲས་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་རླུང་ཐམས་ཅད་སྡོད་ཚར་བ་རེད། ཁྱབ་བྱེད་ཀྱི་རླུང་གང་ག་སྡོད་ཚར་བ་རེད། ཁྱབ་བྱེད་ཀྱི་རླུང་སྡོད་ཚར་རྗེས་ལ་ཡ་ཕུང་པོ་འགུལ་སྐྱོད་ཡ་དེ་འདྲ་ཡོད་མ་རེད། ཡིན་ནའི་ཉེ་ཆར་ཐུགས་དམ་བཞུགས་མཁན་དེ་འདྲས་ཀྱིས་ཕྱག་མགོ་ལྕོག་བཏང་ནས་གཅིག་གི་ཕྱག་རྒྱ་མི་འདྲ་བ་བྱས་པར་དེ་འདྲས་གོ་ཡ་འདུག་བ། སྔས་མ་བོད་ལ་ཡང་ཉལ་ནས་སྐོམ་པ་བཙོག་པ་ཅིག་ཡང་རྗེས་མ་བསྐྱར་དུ་ཡང་ཙོག་ཙོག་བྱས་ནས་ཐུགས་དམ་གྱི་རིང་ལ་ཡང་ཕུང་པོ་འགུལ་སྐྱོད་བྱས་པ་རེད་ཟེར་དེ་འདྲའི་སྐད་ཆ་ཡོད་རེད། ད་དེ་ཚོ་གཞུང་དང་བལྟས་ནས་དཔྱད་པ་བྱས་པ་ཡིན་ན་ཏོག་ཙམ་དཔྱད་པ་བྱེད་ཁག་པོ་རེད་ཅིག་རེད། ཡིན་ནའི་དངོས་བྱུང་གི་གནས་ཚུལ་ཡིན་ཙང་ད་ས་ལམ་མཐོན་པོ་ལ་སླེབས་པའི་གང་ཟག་དེ་ཚོས་འོད་གསལ་གྱི་ངང་དུ་གནས་བཞིན་དུ་ཕུང་པོ་རྙིང་པ་ལ་བྱ་བ་བྱེད་ཡག་གི་སྟངས་འཛིན་ལ་བྱེད་ཐུབ་པའི་གནས་སྐབས་ཅིག་ཡོང་གི་ཡོད་མེད་འགྲོ། ད་དེ་རིགས་པའི་ལམ་ནས་སྒྲུབ་དགོས་བྱུང་ན་ཁག་པོ་རེད། ད་ཡིན་ནའི་དམིགས་བསལ་གྱི་གནས་ཚུལ་དེ་འདྲས་ཡོང་སྲིད་པ་ཅིག་ཆགས་བསྡད་འདུག་ད་ཕལ་ཆེར་དེ་འདྲ་བྱས་ན་བཞག་འགྲིག་མེད་འགྲོ། ད་གང་ཐུགས་དམ་སྐོར་ལ་ཡ་ཁྱེད་རང་ཚོས་ད་དུང་དོགས་གཅོད་གནང་ཡག་གི་དོན་དག་དེ་འདྲ་ཡོད་པ་ཡིན་ན། ངས་ད་འདིར་མ་ཞུས་པ་དེ་དོགས་གཅོད་གནང་ཡག་དོན་དག་དེ་འདྲ་ཡོད་པ་ཡིན་ན། དྲི་བ་དྲིས་ལན་གྱི་དུས་ཚོད་དེ་བཞག་པ་ཡིན་ན་ཡག་མི་འགྲོ་བསམ་འདུག་ད་ངས་གོང་དུ་ཞུས་པ་ནང་བཞིན་རེད། འཆི་བའི་རིམ་པ་དང་དེ་ཚོ་ད་ཡོངས་གྲགས་རབ་ཅིག་རེད། ཐུགས་དམ་ཟེར་ཡ་དེ་སྔགས་ནས་བཤད་པའི་དོན་དག་ཅིག་རེད། གང་ལྟར་འོད་གསལ་མ་བུ་འདྲེས་ནས་ཐུགས་དམ་བཞུགས་མཁན་ཅིག་ཡིན་པ་ཡིན་ན་ནི་ཐུགས་དམ་མཚན་ཉིད་པ་ཞིག་རེད། འོད་གསལ་མ་བུ་མ་འདྲེས་པ་ལ་ཡ་བུ་ཡི་འོད་གསལ་མེད་མཁན་ཅིག་ཡང་ཁོ་སྟེས་དབང་སྟབས་ལེགས་ཀྱི་དབང་གིས་འཆི་བ་འོད་གསལ་ཕྲན་བུ་ལས་འདས་པ་དང་དེའི་ཐོག་ལ་མཉམ་པར་བཞག་ཐུབ་པ། དེའི་ཐོག་ལ་ཡ་ཕྲན་བུ་སྟོང་ཉིད་ལ་ཡ་དོན་སྤྱིའི་ཚུལ་གྱི་གོ་བ་ཡོད་པ་ཡན་ཆད་ཀྱི་ཕལ་ཆེར་ད་གར་སོང་བ་རེད། ཅིག་གི་འཆི་བ་ལམ་དུ་བསྒྱུར་ཐུབ་ཡག་གི་ འཆི་བ་ཆོས་སྐུའི་ལམ་དུ་ཁྱེར་ཐུབ་ཡག་གི་སྔོན་འགྲོ་ཟེར་ནས་མི་འདུག་ད་དེའི་འབད་རྩོལ་ཅིག་ནང་ད་ཏན་ཏན་སླེབས་ཡོད་རེད་བ། ད་ང་ཚོ་འཆི་བ་ཆོས་སྐུ་ལམ་ཁྱེར་ཟེར་ལམ་དུ་ཁྱེར་ཚུལ་ངོ་མ་དེ་ག་རེ་རེད་ཟེར་ན། འོད་གསལ་མ་བུ་སྤྲད་ནས་འོད་གསལ་ལ་མཉམ་པར་བཞག་ཡ་དེ་འཆི་བ་ཆོས་སྐུ་ལམ་ཁྱེར་ཚུལ་དེ་རེད། དེ་ནས་བར་དོའི་གནས་སྐབས་ལ་གདམས་པ་དེ་ཨ་ནི་བར་དོ་ལོངས་སྐུའི་ལམ་དུ་ཁྱེར་ཚུལ་དེ་རེད། དེ་ནས་སྐྱེ་བ་ལེན་པ་དེ་སྐྱེ་བ་སྤྲུལ་སྐུ་ལམ་དུ་ཁྱེར་ཚུལ་དེ་རེད། དེ་བྱས་ཏེ་རིམ་པས་བྱས་ནས་ཁོ་གཅིག་མཇུག་གཉིས་མཐུད་བྱས་འགྲོ་ཡ་ཡོད་རེད་བ། འཆི་བ་ཆོས་སྐུའི་ལམ་དུ་ཁྱེར་ནས་ཐུགས་དམ་མཚན་ཉིད་པ་བཞུགས་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེའི་བར་དོ་སྐྱེ་བ་བྱས་ཏེ་ཁོ་ལམ་ཁྱེར་གཞན་པ་ཚོ་རང་བཞིན་གྱིས་མར་བང་སྒྲིག་ནས་ཡོང་ཡོང་ཞིག་ཤག་རེད། ད་ཐུགས་དམ་ཕལ་པ་ར་བ་བྱས། ཐུགས་དམ་མཚན་ཉིད་པ་མ་ཡིན་པ་བྱས། སྟེས་དབང་སྟབས་ལེགས་ཀྱིས་སྟོང་ཉིད་ལ་ཡང་དོན་སྤྱི་ཚུལ་གྱི་གོ་བ་ཡོད་པ་ཙམ་ལ་ནི་ཞོག་པ་ཡིན་ནའི། སྤྱིར་བཏང་ད་རླབས་ཆེན་པོ་དེ་ཡིན་གྱི་རེད་དེ། དེའི་རྒྱུན་དེ་བར་དོ་དང་སྐྱེ་བ་ལ་ཡང་ཏག་ཏག་མར་འགྲོ་ཐུབ་པའི་ངེས་པ་ཡོད་དམ་མེད་དེ་ཚོ་དཔྱད་གཞི་ཆགས་ཀྱི་རེད་བསམ་འདུག་ངས་དེ་བཞག་གི་ཡིན། ད་དྲི་བ་གཞན་འདྲ་ཞིག་དུས་ཚོད་བྱས་གཉིས་ལ་ཐུགས་དམ་གྱི་ནང་ལ་ལས་ཀ་ན་ཕྱག་ལས་གནང་ཡས་དེ་ཚོ་དོགས་གཞི་ཞུ་ཡས་ཡིན་ན་ངས་ཁོ་ན་ཚོ་ཞུ་ཡས་བྱས། འདི་མེད་པ་ཡིན་ན་སློབ་ཕྲུག་རྣམས་གོ་བ་ཞུ་ཡས་བྱས། དེ་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཆོག་ལ་སྒོ་གསུམ་གྱི་སྒོ་ནས་གུས་བརྩི་ཞུ་བ་དང་སྦྲགས། དོགས་འདྲི་གཉིས་ཞུ་ཡས་འདུག་དོགས་འདྲི་དང་པོ་དེ། ད་ལྟ་ཐུགས་དམ་དུ་བཞུགས་བཞག་ཟེར་ཞུ་བ་དེ་གི་དུས་འཛིན་སྟངས་དེ། ཕྱི་དབུགས་ཆད་མ་ཐག་པ་ནས་ཆད་མ་ཐག་པ་དང་ཟིན་དགོས་ཀྱི་རེད། ཡང་ན་ལུས་ནང་གི་འབྱུང་བ་ཕྲ་མོ་ཐིམ་ཟིན་མ་ཐག་པར་ཐུགས་དམ་བཞུགས་བཞག་དུས་འཁོར་འཛིན་སྟངས་མི་འདུག་ཟིན་དགོས་ཀྱི་ཡོད་པ། དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་གདན་ས་ཁག་ནང་ལ་ད་ལྟ་ཐུགས་དམ་བཞུགས་མཁན་དགེ་རྒན་རྣམ་པ་ཁ་ཤས་བྱུང་སོང་། དེ་ཡོད་ས་མ་དངོས་སུ་བཅར་ཡག་གི་གོ་སྐབས་བྱུང་། ད་མ་གི་རྗེས་ལ་ད་ལྟ་དུས་བབ་ལ་སོགས་པ་དེ་འདྲ་ཚགས་པར་ནང་ལ་ཐུགས་དམ་བཞུགས་བཞག་ཟེར་དུས་དེ་མར་བརྩིས་ཡོང་དུས་ཕལ་ཆེར་ཕྱི་དབུགས་ཆད་མ་ཐག་པ་ནས་ཆུ་ཚོད་དང་དུས་ཚོད་དེ་ཟིན་བྱས་མར་ཉིན་གྲངས་དེ་བརྩིས་ཡོང་གི་འདུག་ཉིན་གྲངས་12བཞུགས་བཞག་16བཞུགས་བཞག་ཟེར་ཏེ། ཕྱི་དབུགས་ཆད་མ་ཐག་པ་ནས་མར་ཟིན་གནང་གི་འདུག་དེ་གཅིག་ཡིན། རྒྱུ་མཚན་གཅིག་དེ་ཡིན། རྒྱུ་མཚན་གཉིས་པ་དེ་ན་ང་ཚོས་མདོ་སྡེ་མྱང་འདས་ནང་ལོགས་ལ། ཐ་མལ་རང་བཞིན་ཕུང་པོའི་རིགས། རྣམ་ཤེས་ཡིན་དུ་ངེས་མེད་ཀྱང་། རིང་མཐའ་ཕྱེད་དང་ཕྱེད་ཀ་རེ། ཞག་གཅིག་རིང་དུ་གཏོང་བར་བྱེད། ཉི་མ་གསུམ་དང་ཕྱེད་ཀ་ཞིག་དུས་ཚོད་གསུངས་བཞག་ནང་དབུགས་ཕར་ཆ་ཚང་ཆད་ཟིན་གྱི། ག་རེ་ཞུ་དགོས་རེད། ད་ནང་དབུགས་ཆ་ཚང་ཡོངས་སུ་རྫོགས་པ་ཅིག་འགག་ག་རེ་ཞུ་དགོས་རེད། ནང་དབུགས་ཆ་ཚང་ཆད་ཡག་གི་དུས་ཚོད་ཅིག་ཡོད་རེད་པ། དེ་ཉིན་གྲངས་གསུམ་དང་ཕྱེད་ཀ་གསུངས་བཞག་དེ་ཆུ་ཚོད་ནང་ལ་མར་ཕབ་ཡོང་ན་ཆུ་ཚོད་80ཏག་ཏག་ལས་84། དགོངས་དག་ཆུ་ཚོད་84ལས་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཐུགས་དམ་བཞུགས་བཞག་ཟེར་ཏེ་ཕྱི་དབུགས་རགས་པ་ཆད་མ་ཐག་པ་ནས་ངོས་འཛིན་ཞུ་དགོས་ཀྱི་རེད། ཡང་ན་ནང་གི་འབྱུང་བ་ཕྲ་མོ་ཐིམ་ཟིན་མ་ཐག་པ་ནས་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། དེ་དོགས་འདྲི་དང་པོ་ཡིན། དེ་ནས་དོགས་འདྲི་གཉིས་པ་དེ། ཐུགས་དམ་དུ་བཞུགས་པའི་རྗེས་ལ། ཨ་ནི་ཕུང་པོ་ལ་ཡང་ཐུག་རེག་ཆོག་གི་རེད་ཟེར་མཁན་གཅིག་དང་ཡང་ཐུག་རེག་ཆོག་གི་མ་རེད་ཟེར་མཁན་དེ་འདྲའི་ཁག་གཉིས་ཡོང་གི་འདུག་དེ་ད་ལྟ་གདན་ས་ཁག་གི་དགེ་བཤེས་ཁག་ཅིག་ལ་དོགས་འདྲི་ཞུས་པ་ཡིན། ཁག་ཅིག་གིས་ཐུགས་དམ་དུ་བཞུགས་པའི་རྗེས་ལ་ཨ་ནི་ཕུང་པོ་ལ་ཐུག་རེག་བྱས་པ་ཡིན་ན་སྐྱོན་ཡོད་མ་རེད། ཐུགས་དམ་དུ་བཞུགས་ཟིན་པའི་རྗེས་ལ་སྐྱོན་ཡོད་མ་རེད་དེ་བཤད་མཁན་གཅིག་འདུག་ད་ལྟ་ཡང་དགེ་བཤེས་ཁག་ཅིག་གིས་ཐུགས་དམ་དུ་བཞུགས་པའི་གནས་སྐབས་ལ་ད་ང་ཚོའི་ཕུང་པོ་ལ་ཐུག་རེག་བྱས་པ་ཡིན་ན་ཡང་ཐུགས་དམ་གྲོལ་འགྲོ་གི་རེད་དེ། ཅིག་ཉེས་པ་ཆེན་པོ་ཡོད་རེད། འོ་དེ་འདྲ་ཞིག་གསུངས་འདུག་གི་འདུག་དེའི་ཐོག་ལ་ཅིག་བཀའ་སློབ་ཅིག་སྩལ་རོགས་གནང་། ཐུགས་རྗེ་ཆེ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཐུགས་དམ་བཞུགས་ཟེར་ཡག་གི་དུས་ཚོད་བརྩི་སྟངས་དེ་འཆི་འོག་ཆད་པ་དེ་ག་ནས་བརྩི་ཡག་དེ་འགྲིག་གི་ཡོད་མ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འཆི་འོག་ཆད་ཡག་དེ་རླུང་རྣམ་ཤེས་ལ་ཐིམ་པ་ད་ག་རང་གི་སྐབས་ལ་འཆི་འོག་ཆད་ཚར་བ་རེད། དྲོད་བསྡུས་ཚར་བ་གང་རེད། ད་སྣང་བ་མཆེད་པ་ཐོབ་པ་དེ་གསུམ་དུས་ཚོད་རིང་ཐུང་ག་ཚོད་འགོར་གྱི་ཡོད་མེད་དེ་སུ་གང་གིས་ཚོད་རྒྱབ་ཐུབ་ཡ་ཡོད་མ་རེད། མྱང་འདས་ལས་གསུངས་པ་དེ་ད་གིན་ངས་ཞུས་པ་ནང་བཞིན་རེད། སྐྱེ་བོ་ཕལ་པ་ལ་ཡང་ཉི་མ་གསུམ་དེ་འདྲའི་ལས་པ་སྲིད་ཀྱི་རེད། ཞུས་པ་ནང་བཞིན་འོད་གསལ་གྱི་གནས་སྐབས་ལ་ཡང་། གནས་སྐབས་དེའི་ནང་ལོགས་ལ་ཡང་། ད་སྐྱེ་བོ་ཕལ་པའི་འོད་གསལ་ཡིན་ནའི་འདྲ་འདུག་ད་ལམ་མཐོན་པོ་ལ་མ་སླེབས་མཁན་གྱི་འོད་གསལ་ཚང་མ་ལོ་སྣང་ལ་མ་ངེས་ཡིན་ཟེར་ཡ་དེ་ང་ཚོ་ཡོངས་གྲགས་ཀྱི་བཤད་སྟངས་ཅིག་རེད། དེ་ཡིན་དུས་སྐབས་དེ་ཡུན་ཚད་ག་ཚོད་གནས་དང་མ་གནས་དེ་ད་རིང་མཐའ་དེ་ལས་མི་མང་ཅིག་རེད། མྱང་འདས་ལ་གསུངས་པ་དེ་ཡང་རིང་མཐའ་གི་བཀའ་མོལ་ཡིན་གྱི་རེད་མ་གཏོགས་ངེས་པར་དུ་དེ་འདྲའི་གི་དུས་ཚོད་ཅིག་འགོར་གི་རེད་གསུང་གི་ཡོད་མ་རེད། ཡ་ང་བ་མ་སྤངས་པ་འཆི་བ་དེ་ཚོ་བཤད་མ་དགོས་པ་བྱས། རང་བཞིན་གྱིས་འཆི་བ་ཅིག་ཡིན་པ་ཡིན་ན་ཡང་། སྣང་མཆེད་ཐོབ་གསུམ་འོད་གསལ་དང་བཅས་པ་གཅིག་མཇུག་གཉིས་མཐུད་བྱས་ནས་སྐར་མ་ཁ་ཤས་ཀྱི་ནང་སླེབས་པ་ཡང་ཡོང་སྲིད་ཀྱི་རེད། ཡང་དེ་འདྲ་མ་ཡིན་པ་བྱས། སྣང་བ་དཀར་ལམ་པ་ཤར་བ་ནས་བྱས་ནས་འཆི་བ་འོད་གསལ་མ་ཤར་གྱི་བར་ལ་ཡ། ཉི་མ་གཅིག་ཙམ་འགོར་བ་གཉིས་ཙམ་འགོར་བ་དེ་འདྲ་ཡོང་སྲིད་ཀྱི་རེད། མདོ་མྱང་འདས་ནང་བཞིན་བྱས་པ་ཡིན་ན་དེ་རང་ཆུ་ཚོད་84་གསུང་གི་འདུག་དེ་ཡོང་མ་སྲིད་པ་གང་ཡང་མ་རེད་བསམ་གྱི་འདུག་ད་དེ་སྲིད་མཐའ་ཙམ་ཅིག་རེད་མ་གཏོགས། ཡིན་ན་ཡང་ཉི་མ་གཅིག་ཙམ་འགོར་བ་དང་གཅིག་ཉི་མ་ཕྱེད་ཀ་ཙམ་འགོར་བ་དེ་འདྲ་མང་པོ་ཡོང་གི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། ལུས་ཀྱི་འབྱུང་བ་འདུས་པའི་རིམ་པ་དེ་ལ་ཡང་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཡུད་ཙམ་ཡུད་ཙམ་ཡུད་ཙམ་ནས་འདུས་འགྲོ་ཡ་ཅིག་ད། ཨ་ནི་ཡང་དུས་ཚོད་འགའ་རེ་འགོར་ནས་འདུས་འགྲོ་ཡ་ཅིག་དེ་ན་ཚ་རྒྱུན་རིང་ཐུང་དང་། གཟུགས་པོ་སྐྱོ་ལོས་དང་། དེ་ནི་གཅིག་གི་སྨན་ལ་སོགས་པའི་ད་བར་ཆད་ཟེར་བ་རེད་པས། ཕྱི་ལོགས་ནས་ཇུས་གཏོགས་ར་མང་པོ་ཡོད་པ་དེ་འདྲས་དང་། དཔེར་ན་དེ་རིང་སང་ཉིན་ནད་པ་ཤི་ཁ་ལ་ཁ་དེ་ཚོ་ལ་དབུགས་བཏང་ཡག་གི་ཆ་རྐྱེན་དེ་འདྲས་བསྒར་བྱས་མགྱོགས་པོ་ཤི་རུ་མ་བཅུག་པ་བྱས་ནས་བཞག་བསྡད་ཡ་དེ་འདྲས་ཡོང་གི་འདུག་པ། ད་དེ་ཚོའི་སྐབས་ལ་ཡང་གང་ཅི་ད་རང་བཞིན་གྱི་འབྱུང་བ་ཐིམ་རིམ་གྱི་འགྲོ་སྟངས་དེ་ལ་ཡ་བར་ཆད་ཟེར་ནས་མི་འདུག་ད་ཇུས་གཏོགས་ར་ཅིག་ཆགས་འགྲོ་གི་རེད་པ། དེ་འདྲའི་དབང་གིས་ད་རིང་ཐུང་སྣ་ཚོགས་ཡོང་སྲིད་པ་ཅིག་རེད། ད་ཐུགས་དམ་བཞུགས་ཟེར་ཡག་གི་དུས་ཚོད་དེ་འཆི་འོག་ཆད་པ་ནས་མ་བརྩིས་རང་བརྩིས་རེད། གང་ཡིན་ཟེར་ན་ནང་ལ་ཡ་ཐུགས་དམ་ལ་ག་དུས་ཕེབས་ཡོད་པ་དེ་ང་ཚོས་ལྟ་ས་གང་ཡང་ཡོད་མ་རེད་པ། འཆི་འོག་ཆད་ནས་འཆི་བ་འོད་གསལ་མ་ཤར་གྱི་བར་ལ་ཡ་ཆུ་ཚོད་5་6་ཅིག་འགོར་ཡོད་འགྲོ། ཉི་མ་གཉིས་གསུམ་ཅིག་འགོར་ཡོད་འགྲོ། ཉི་མ་གཅིག་འགོར་ཡོད་འགྲོ། ཆུ་ཚོད་གཅིག་འགོར་ཡོད་འགྲོ། ཆུ་ཚོད་གཅིག་འགོར་ཡོད་འགྲོ། དེ་ང་ཚོས་མཐོང་ཐུབ་ཡ་ག་གེ་ཡོད་མ་རེད། སྣང་བ་མཆེད་པ་ཉེར་ཐོབ་དེ་གསུམ་གྱི་རིམ་པ་དེ་ཆ་ཚང་ད་འདས་པོ་ཁོ་རང་ཤི་མཁན་ཁོ་རང་གི་སྣང་བ་ལ་ཡོང་ཡ་ཅིག་མ་གཏོགས་ཕྱི་ལོགས་ཀྱི་མིས་མཐོང་ཐུབ་ཡ་ཅིག་དང་མ་མཐོང་པ་ཡིན་ནའི་ཚོད་དཔག་བྱེད་ཐུབ་ཡ་གི་ཐབས་ལམ་ག་གེ་ཡོད་མ་རེད། ད་གཞན་སེམས་ཤེས་པའི་མངོན་ཤེས་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་གཟིགས་ཐུབ་ཀྱི་རེད་པ། མ་གཏོགས་ང་ཚོས་དེ་ཚོད་དཔག་བྱས་ནས་ད་དེ་ག་ཚོད་སླེབས་ཡོད་ཟེར། ད་དེ་ག་ཚོད་སླེབས་ཡོད་ཟེར་ཟེར། དཔེར་ན་ས་ཆུ་ལ་ཐིམ་པ་དང་ཆུ་མེ་ལ་ཐིམ་མེ་རླུང་ལ་ཐིམ་པ་ཚོ་ལ་ཕྱིའི་རྟགས་མཚན་མང་པོ་ཡོད་རེད་པ། ལུས་ཀྱི་སྟོབས་ཉམས་ཡག་གི་བཟོ་འདྲ་དང་དབུགས་ཆད་ཡག་གི་བཟོ་འདྲ་དང་། དྲན་པ་འགག་ཡག་གི་བཟོ་འདྲ་དེ་འདྲ་གི་ཕྱིའི་རྟགས་ཡོད་རེད། སྐྱེས་བུ་དེ་ལ་ཡང་ཡོད་མ་རེད། ད་ཐུགས་དམ་བཞུགས་པའི་སྐབས་ལ་སྐུ་གདུང་ལ་ལག་པ་འཆང་ཆོག་གི་རེད་མ་བྱེད་ཟེར་ཡ་དེ། ཡོངས་གྲགས་ར་བ་ཅིག་ལ་ཡ་འཆང་མི་ཆོག་རང་ལ་བརྩི་གི་ཡོད་རེད། གང་ཡིན་ཟེར་ན་འཆང་པ་ཡིན་ན་ཨ་ནི་ཕུང་པོ་ལ་ཡ་འགུལ་སྐྱོད་ཅིག་ཐེབས་ཀྱི་ཡོད་ཡིན་ཙང་། དེའི་རྒྱུ་མཚན་གྱིས་ ལམ་སང་འོད་གསལ་ལ་མཉམ་པར་བཞག་མ་ཐུབ་པ་བྱས་ནས་འོད་གསལ་ནས་བུད་བྱས་བར་སྲིད་གྲུབ་འགྲོ་གི་རེད། སྤྱིར་བཏང་ད་ཐུགས་དམ་ནང་མ་བཞུགས་མཁན་གང་ཟག་རབ་ཅིག་ལ་ཆ་བཞག་པ་ཡིན་ནའི། གཟུགས་པོའི་ཆ་ཤས་ག་པར་ལག་པ་འཆང་བ་ཡིན་ནའི་དེ་ནས་རྣམ་ཤེས་བུད་འགྲོ་གི་རེད་ཟེར་གི། ད་དེ་རིགས་པ་དང་ལྡན་པ་ཅིག་ཡིན་མིན་གང་ཞིག་གང་ལྟར་དེ་ཡང་ཆོས་ཕྱོགས་ཀྱི་གསུང་རྒྱུན་ཅིག་ཆགས་བསྡད་ཡོད་རེད། གང་ཟག་ཐ་མལ་པ་ཤི་བའི་སྐབས་ལ་ངས་དང་པོ་སྤྱི་གཙུག་ལ་ལག་པ་འཆང་ནས་འདི་ལ་ཡ་ཕོ་རྫས་ཟེར་ཡ། རིལ་བུ་དེ་མར་གྱི་ནང་བཅུག་བྱས་དེ་ཚངས་བུག་ལ་འཇུག་ཡག་གི་སྲོལ་རྒྱུན་དེ་འདྲའི་ས་ཆ་མང་པོ་ལ་ཡོད་རེད། ཁོ་ཚོས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། ག་པར་ལག་པ་འཆང་ས་དེ་ནས་རྣམ་ཤེས་ཐོན་འགྲོ་གི་རེད། ཨ་ནི་དེ་ནས་རྣམ་ཤེས་སྤྱི་གཙུག་ནས་ཐོན་པ་ཡིན་ན་བདེ་འགྲོ་ལ་སྐྱེ་ཡག་ལ་སྟབས་བདེ་བ་ཡོད་རེད། ང་དེ་འདྲ་བཤད་མཁན་ཡོད་རེད། ད་དེ་ཡང་ཐུགས་དམ་ཕལ་པ་ཡིན་པ་དང་ཐུགས་དམ་མཚན་ཉིད་པ་ཡིན་པ་གཉིས་ལ་ཁྱད་པར་ཡོད་ཀྱི་རེད་བསམ་འདུག་ཐུགས་དམ་མཚན་ཉིད་པ་ཡིན་པ་ཡིན་ན་འོད་གསལ་མ་བུ་བསྲེས་ནས་སྒོམ་སྟོབས་ཀྱིས་ང་འོད་གསལ་ལ་ཉི་མ་འདི་ག་ཙམ་མཉམ་པར་བཞག་གི་ཡིན་སྙམ་པའི་འཕེན་པ་བཏང་ནས། འཕེན་པ་ཤུགས་ཆེན་པོ་དང་ཆབས་ཅིག་ཏུ་མཉམ་པར་བཞག་ཡོད་པ་ཡིན་ན། ཕུང་པོ་ལ་ལག་པ་འཆང་བའི་དབང་གིས་ལམ་སང་འཁྲུག་མི་ཐེབས་པ་ཡོད་སྲིད་རེད། ཐུགས་དམ་ཕལ་པ་དེ་འདྲ་ཡིན་པ་ཡིན་ན། སྒོམ་སྟོབས་ཀྱིས་དེ་ཙམ་གྱི་འོད་གསལ་མ་བུ་བསྲེ་བའི་ཉམས་མྱོང་མེད་པ་བྱས། རྟོགས་པ་གནད་ལ་མ་སླེབས་པ་བྱས། ཁོ་སྟེས་དབང་སྟབས་ལེགས་ཀྱི་དབང་གིས་སྟོང་ཉིད་ནས་གོ་བ་ཕྲན་བུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འོད་གསལ་གནས་བསྡད་པ་ཅིག་ཡིན་པ་ཡིན་ན། ད་ཕུང་པོ་འགུལ་སྐྱོད་བཏང་དུས་ག་ལ་ཁོ་འཁྲུག་འགྲོ་ཡ་དེ་ཡིན་སྲིད་ཀྱི་རེད་བསམ་འདུག་ཡིན་ན་ཡང་གསུང་རྒྱུན་ལ་ཡ། ནམ་རྒྱུན་དགོངས་གཞི་ལ་ཡ་ཐུགས་དམ་བཞུགས་མཁན་དེ་ཚོ་ལ་ལག་པ་འཆང་མི་བཅུག་ཡ་དེ་བོད་ཀྱི་ཆོས་ཕྱོགས་དགོངས་གཞི་ལ་ཡོད་རེད། དེ་ཡོད་པ་དེ་གཞུང་ལ་བརྟེན་ནས་ཆགས་ཡོད་རྒྱུ་རེད་མ་གཏོགས། རྒྱུ་རྒྱ་གཞུང་གི་ཁུངས་མེད་པ་ཅིག་ཆགས་ཡོད་རྒྱུ་མ་རེད་བསམ་འདུག་ད་ད་ལྟ་ངས་ཐུགས་དམ་ཁྱད་པར་བ་བཞུགས་མཁན་དེ་བྱས་ཏེ་ལག་པ་འཆང་ནས་སྐྱོན་ཡོད་མ་རེད་ཞུ་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་རའི་ཉམས་མྱོང་ནང་ལོགས་ལ་སྨན་ཁང་ལ་དགོངས་པ་རྫོགས་ནས་སྐུ་གདུང་སྣུམ་འཁོར་ནང་ལ་གདན་འདྲེན་ཞུས། ཆུ་ཚོད་གཅིག་གཉིས་ཀྱི་ས་ཆར་གདན་འདྲེན་ཞུས། ཨ་ནི་ཕར་བཞག་བཞག་དུས་སྐབས་ལ་ཡང་བསྐྱར་ཐུགས་དམ་མི་གྲོལ་བ་བྱས་ནས་ཉི་མ་དྲུག་བདུན་དེ་འདྲའི་བཞུགས་མཁན་ངས་མཇལ་མྱོང་། ད་དེ་ཚོ་སྐུ་གདུང་ལག་པ་འཆང་བ་ཙམ་དུ་མ་ཟད་པའི་ཐག་རིང་པོ་ལ་དབོར་ཚར་རེད་པ། ལམ་ཁ་ལ་འཁྲུག་ཤ་ཐེབས་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་ནའི་ད་དུང་ཐུགས་དམ་མ་གྲོལ་བ་བཞུགས་མཁན་དེ་འདྲས་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་འོད་གསལ་མ་བུ་བསྲེས་ནས་འཕེན་པའི་སྟོབས་ཀྱིས་ཉིན་ཞག་ཅི་ཙམ་གྱི་རིང་ལ་ཡ་ཐུགས་དམ་ལ་བཞུགས་ཡིན་པ་ཐག་བཅད་པ་དེ་ནང་བཞིན་བྱས་ནས་བཞུགས་མཁན་ཡོད་རེད། ད་ག་ནང་བཞིན་བོད་ལ་ཡིན་ན་ཅིག་སྐུ་གདུང་ཞུགས་འབུལ་ཞུ་ཡག་གི་ཚེས་གྲངས་དང་དེ་འདྲས་ཀྱི་དབང་གིས་ཐུགས་དམ་མ་གྲོལ་བའི་སྐབས་ལ་ཡ་ཐུགས་དམ་གྲོལ་བའི་གསོལ་འདེབས་དེ་འདྲས་བྱས་ཡོད་རེད། ཆོ་ག་བཏང་ནས་ཐུགས་དམ་གྲོལ་བའི་གསོལ་འདེབས་བྱས་པ་ཡིན་ན་ཐུགས་དམ་གྲོལ་འགྲོ་བའི་གནས་སྟངས་ཡོད་རེད། ད་གསོལ་འདེབས་བྱས་ཡ་དེ་ངག་ནས་སྐྱོར་ཡ་རེད། འོད་གསལ་ལ་མཉམ་པར་བཞག་པ་དེས་སྒྲ་གོ་གི་རེད་པས་ཟེར་ན་སྒྲ་གོ་གི་མེད་པའི་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་ཐུགས་དམ་གྲོལ་བའི་གསོལ་འདེབས་བྱས། དེ་ལ་བརྟེན་ནས་ཐུགས་དམ་གྲོལ་བ་དེ་འདྲ་ཡང་ཡོང་གི་ཡོད་ས་རེད། ད་དེ་ཚོ་རང་རང་སོ་སོའི་ནང་གི་ཉམས་མྱོང་གི་གནས་ཚུལ་ཐུན་མོང་མ་ཡིན་པ་མང་པོ་ཅིག་ཡོད་དུས་སྐབས་ལ་ཡ་ང་ཚོ་མཐའ་གཅིག་ཏུ་འདི་འདྲས་ཅིག་རེད་འདི་འདྲས་ཅིག་མ་རེད་ཟེར་ནས་མཚམས་བཅད་ནས་བཤད་ཡ་དེ་ཁག་པོ་རེད་བསམ་འདུག་ད་ང་ཐུགས་དམ་ལ་ཡ་བརྟག་དཔྱད་བྱེད་མཁན་གྱི་མི་དེ་ཚོ་ཐུགས་དམ་བཞུགས་པའི་དུས་ཡུན་དེ་འཆི་འོག་ཆད་པ་ནས་མ་རྩིས་རང་རྩིས་རེད། འཆི་འོག་ཆད་པའི་རྗེས་ལ་ཡ་ཐུགས་དམ་ལ་མ་སླེབས་ཀྱི་བར་དུ་དུས་ཚོད་ག་ཚོད་འགོར་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ལག་པ་མ་འཆང་བ་ཡིན་ན་ཡག་ཤོས་དེ་རེད། གལ་སྲིད་ལག་པ་འཆང་དགོས་ཡོད་པ་ཡིན་ན། འགྲོ་སྟངས་ར་བ་བྱས་པ་ཡིན་ན་ལག་པ་མ་འཆང་ཐབས་མེད་ར་བ་བྱུང་བ་ཡིན་ན། སྔ་ལ་ཐུགས་དམ་གྲོལ་བའི་གསོལ་འདེབས་དེ་ཚོ་བྱས། དེའི་ཆོ་ག་དེ་ཚོ་འདོན། སྤོས་སྤར། འོ་དེ་འདྲའི་ར་བ་བྱས་ནས་ཨ་ནི་ཕྲན་བུའི་རྗེས་ལ་ལག་པ་འཆང་བ་ཡིན་ན། ཉེན་ཁ་ཆུང་བ་ཡོང་གི་རེད་བ། ད་ཡིན་ནའི་དེ་ཚོ་མ་ཤེས་མཁན་དེ་ཚོས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྨན་ཁང་གཅིག་ལ་དགོངས་པ་རྫོགས་པ་ཡིན་ན་ལམ་སང་མ་ཐོན་རང་ཐོན་རེད་བ། སྨན་ཁང་ནང་བཞག་ས་ཡོད་མ་རེད་བ། དེ་འདྲའི་སྟོན་དགོས་བྱུང་བའི་སྐབས་དེ་ཡ། ཐུགས་དམ་མ་གྲོལ་བ་རང་འཁྱེར་ཡོང་ནས་ཐུགས་དམ་རྒྱུན་རིང་པོ་བཞུགས་མཁན་དེ་འདྲ་ཡང་བྱུང་བ་རེད། ད་དེ་ཚོ་ངས་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ལབ་ཐུབ་ཡ་མི་འདུག། རིན་པོ་ཆེ་མཆོག་ད་ལྟ་ང་ཚོའི་གི་ཐུགས་དམ་གྱི་ལས་རིམ་གྱི་བརྒྱུད་རིམ་ནང་ལོགས་ལ་ད་ལྟ་བར་དུ་ང་ཚོ་དཀའ་ངལ་ཆེ་ཤོས་ཅིག་དངོས་གནས་བྱས་ན་ང་ཚོ་གི་ད་ལྟ་འཕྲུལ་ཆས་ཀྱི་གནས་ཚུལ་དེ་གི་མཁོ་སྒྲུབ་བྱས་ད་ང་ཚོ་ཐུགས་དམ་བཞུགས་བཞག་གསུངས་པ་དང་ནི་འཕྲུལ་ཆས་ཀྱི་གནས་ཚུལ་དེ་གའི་དེ་མཁོ་སྒྲུབ་བྱས་དང་ཐུགས་དམ་གྲོལ་བཞག་གསུང་དུས་ཙམ་པ་ལ་ཨ་ནི་དེ་གའི་དེ་མཚམས་བཞག་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་གི་ད་ལྟ་བརྒྱུད་རིམ་ནང་ལོགས་ལ་ང་ཚོ་གི་ད་ལྟ་ཐུགས་དམ་བཞུགས་བཞག་གསུང་ཡ་དང་གྲོལ་བཞག་གསུང་ཡ་གི་ས་མཚམས་དེ་གའི་དེ་ཡག་པོ་ད་ལྟ་ཅིག་ངོས་འཛིན་མ་ཐུབ་དུས་ང་ཚོ་ཚན་རིག་པ་ཚོ་ལ་ཡིན་ནའི་རེད། ང་ཚོ་ལ་ཡིན་ནའི་རེད། འདི་དཀའ་ངལ་ཆེ་ཤོས་ཤིག་འཕྲད་ཀྱི་འདུག། ཨ་ནི་འདི་སྐོར་ལ་རིན་པོ་ཆེ་ཡག་པོ་ཞིག་བཀའ་སློབ་སྐྱབས་བཅོལ་ཞིག་གནང་རོགས་གནང་ཞུ་ཡིན། ཐུགས་དམ་བཞུགས་བཞག་ཟེར་ཡ་དེ་ཡོངས་གྲགས་རེད། སྨན་པ་ཚོས་ཤི་ཚར་བ་རེད་ཟེར་ནས་ལབ་པའི་རྗེས་ལ་ཡང་ཕུང་པོ་མ་ཉམས་པ་བྱས་ནས། ཕུང་པོ་མ་ཉམས་པ་ཟེར་ཡ་དེ་མ་རུལ་བ་དང་དྲི་མ་མ་ཁ་བ་རྐྱང་རྐྱང་ལ་ཟེར་གྱི་ཡོད་མ་རེད། ཕུང་པོའི་མདངས་མ་ཉམས་པ། ཐུགས་དམ་བཞུགས་མཁན་བྱས་ཏེ་མི་གསོན་པོ་བཞུགས་པ་ནང་བཞིན། ནམ་རྒྱུན་སྐུ་འཚོ་བཞུགས་ཀྱི་སྐབས་ལས་ཞལ་མདངས་རྒྱས་ཟེར་རོ། དཔེར་ན། སྐྱབས་རྗེ་ཡོངས་འཛིན་རྡོ་རྗེ་འཆང་དགོངས་པ་གཞན་དུ་གཤེགས་པའི་སྐབས་ལ་ཡ། ངས་སྐུ་གདུང་མཇལ་ཁར་འགྲོ་དུས་ཉིན་བརྒྱད་པ་དེ་རེད། དགོངས་པ་གཞན་དུ་གཤེགས་ནས་ཉི་མ་བརྒྱད་པ་ཉིན་མོ་དེ་མཇལ་བ་ཡིན། ད་ལྟ་ལམ་སང་གསུང་བྱོན་མི་ཡོང་བསམ་ཚོད་རབ་ཟེར། དེ་སྔོན་ལ་སྙུང་གཞི་ཡོད་པའི་སྐབས་ལ་མཇལ་དུས་སྐབས་ཏོག་ཙམ་སྐུ་གཟུགས་ག་རེ་ཟེར་མདངས་ཞན་པོ་རེ་བྱས་པ་རེད། རྒྱུན་རིང་པོ་སྙུང་གཞི་ནས་བཞུགས་པ་ཡིན་ཙང་སྐུ་གཟུགས་སྐྱོ་པོ་རེ་བྱས་པ་རེད། བྱས་ཙང་ཐུགས་དམ་བཞུགས་པའི་རིང་ལ་མཇལ་བའི་སྐབས་ལ་ཡ། དངོས་གནས་དྲང་གནས་རྒྱུན་ལྡན་སྙུང་གཞི་མ་ཞི་བའི་སྐབས་ཀྱི་སྐུའི་གཟི་མདངས་དང་ཁྱད་པར་མེད་པ། ད་དུང་དེ་ལས་ཀྱང་གཅིག་གི་ཟེར་ར་བོ། ད་ཞལ་དབུགས་མེད་པ་ཙམ་མ་གཏོགས་ལ་ད་ལྟ་རང་གསུང་བྱོན་ས་རེད་བསམ་ཚོད་དེ་འདྲས་ཅིག་ད་དེ་འདྲས་ཅིག་མཐོང་བ་ཡིན་ན། ད་ཐུགས་དམ་བཞུགས་བཞག་ཟེར་བ་དེ་རེད་བ། ཐུགས་དམ་གྲོལ་བའི་རྟགས་དེ་སྣ་ཁུང་ནས་བྱང་སེམས་ཐོན་ཡོང་གི་རེད། ད་དེ་དུས་ཐུགས་དམ་གྲོལ་ནས་ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འགྲོ་ཚར་ཡོད་རེད། དེ་ཕལ་ཆེར་ཡོངས་གྲགས་རབ་ཅིག་རེད། དེ་མ་ཡོང་པ་ཕལ་ཆེར་ཡོང་གི་ཨ་ཡོད་བསམ་འདུག། ད་སྐྱིལ་ཀྲུང་བྱས་ཙོག་ཙོག་བྱས་ནས་བཞུགས་མཁན་དེ་ཚོ་ཁམས་དམར་པོ་དེ་ཡར་བྱིངས་ལ་དེ་ཙམ་གྱི་ཤུགས་མེད་པ་དང་སྣ་ཁུང་འགག་བསྡད་པ་དེ་འདྲ་ཡིན་པ་ཡིན་ན། གསང་གནས་ནས་བྱང་སེམས་དཀར་པོ་མར་བབས་ཡ་དེ་ངེས་པར་དུ་བབས་ཀྱི་རེད། དེ་ཐུགས་དམ་གྲོལ་བའི་རྟགས་དེ་དེ་འདྲ་ཅིག་རེད། ཨ་ནི་དེ་འདྲ་ཅིག་མ་བབས་པ་ཡིན་ན་ཡང་ཐུགས་དམ་གྲོལ་ཚར་དུས་སྐབས་ལ་ཕུང་པོ་ཉམས་འགྲོ་གི་རེད། དྲི་མ་ཁ་ཡོང་གི་རེད། ཙོག་ཙོག་བྱས་ནས་བཞུགས་ཡོད་པ་ཡིན་ན་རིལ་འགྲོ་གི་རེད། ཧྲང་འགྲོ་གི་རེད། དེ་ག་རེ་ཟེར་ད་སྤྱི་ཡོངས་ཀྱི་རོ་གི་ད་ཉམས་ཆག་འགྲོ་སྟངས་ཀྱི་རིམ་པ་སྦྱོར་བ་དེ་མཐོང་སོང་ན་ཐུགས་དམ་གྲོལ་བ་ད་བཞུགས་ཡོད་པ་ཡིན་ན་གྲོལ་བར་ཆ་བཞག་པ་རེད། ཐུགས་དམ་གྲོལ་བ་དེ་ཧ་གོ་ཡ་ལས་སླ་པོ་རེད། ཐུགས་དམ་བཞུགས་པ་དེ་ཡག་པོ་བྱས་མཇལ་བ་ཡིན་ན། ཐུགས་དམ་བཞུགས་པ་ཡིན་དང་། ཡང་ད་ག་ཚོད་འདུག་སུ་རང་བཞིན་གྱི་སྐུ་ཕུང་པོ་མ་ཉམས་པའི་བསྡད་པ་ཡིན་དེ་དབྱེ་བ་དེ་གང་ཟག་སུ་ཡིན་ཕྱེ་ཐུབ་ཀྱི་རེད་བསམ་འདུག། Shu, thank you again, Rinpoche, for your talk. And I believe a couple of my questions have been asked already. I was wondering, oh, sorry. I was wondering if you could, I was wondering if you could speak a little bit more about the occurrence? I was wondering if you could say a little bit more about the occurrence of Thukdam among the lay community and how that relates to devotion or practice. And many of the monastics who we've been discussing this with have asked whether or not we would be considering working in the lay community as well, and that is our hope and our aspiration. So I was wondering if you could speak a little bit more about that. And the second question is perhaps sharing some of your thoughts or insight about what Thukdam, how that speaks to us about our understanding of human, and how it teaches us something about what is at work within Tibetan Buddhism itself. The basic purpose of remaining in Thukdam is to perpetuate the practice of meditating on the emptiness from the most subtlest, the subtlest mind. That is the only purpose. Because the subtlest mind does not function or does not perceive any object during the past period, only the time of death, the subtlest mind and the subtlest, the energy, they are only functioning when the all other rlung, the energy of the wind, are completely stopped and let the most subtlest energies allowed to work, and at the same time the subtlest mind is functioning. So using the death as an opportunity to use the most subtlest mind to meditate on emptiness. Thereby, the person, he or she whosoever is dying, is able to enhance his journey in the practice of spiritual path according to the tantric practice. So that is the only purpose. In the lifetime, to awake the subtlest energy of the mind, you have to go through all the process of death by meditation. Otherwise, in an ordinary stage, there is no way to awake the subtlest energy and mind without completely ceasing the vibration or the movement of the gross energy or gross rlung. So that's why we use the sleeping, dream, and awaking, the sleeping, dream, and awaking as a vehicle to practice how to go into the death, how to go into the intermediate, and how go into the rebirth. So this is also as a use as a vehicle for the practice. Because when we go to the sleep, we do cessation of number of gross wind to stop, and number of gross mind to cease its activity, and little subtle, or if I speak in the modern terminology, the subconscious is able to take a kind of functionary status when the gross conscious mind is sleeping or unaware. So natural death gives the person the greatest opportunity to cease all activities of the gross winds and awake the subtlest mind, subtlest wind, energy. And that opportunity is being taken by the person to meditate as long as possible on the object of shunyata, on the object of emptiness. And that enhance his journey of spirituality in great deal. I don't know. I'm clear or not. ཨ་ནི་དེ་འོ་དེ་རང་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་དེ་རིང་འདིར་ཕེབས་བྱས་ཨ་ནི་འདུག་ཐུགས་དམ་དང་དང་ད་ནང་བཞིན་ང་ཚོ་འཆི་རིམ་སྐོར་ལ་ཡང་ཨ་ནི་བཀའ་སློབ་ལམ་སྟོན་འདུག་ཟབ་རྒྱས་ཤིག་གནང་སོང་། དེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ད་སོ་སོ་དེ་ཐུགས་དམ་ང་ཚོའི་གི་ལས་རིམ་འདིའི་ནང་ལ་ཡོད་པའི་ཆ་ནས་ནི་དེ་རིང་དྲི་བ་གསུམ་གསུམ་ཞིག་འདུག་སེ་ཕུལ་ན་བསམ་པར་དྲན་སོང་། ཨ་ནི་དྲི་བ་དེ་ང་ཚོ་ག་ཚོད་མང་ང་བྱུང་ན་ང་རང་ཚོ་དོགས་འདྲི་མང་ང་སེལ་ཡ་དང་། ད་ནང་བཞིན་མ་འོངས་པའི་ལས་བྱ་བྱེད་ཕྱོགས་ལ་ཡང་ཅིག་ཕན་ཐོགས་ཤིག་འདུག་བྱས་ནས་ཡོང་གི་རེད་བསམ་དྲན་འདུག་ཟེར་དྲི་བ་དེ་བསྐུལ་བཞག་ཡོང་གི་ཡོད། ཐོག་མ་དེ་ལ་ད་དྲི་བ་འདི་ཆགས་ཡོང་འདུག་དཔེ་བྱས་ན་ང་ཚོ་ནམ་རྒྱུན་ཐུགས་དམ་ལས་གཞིའི་སྒང་ལ་དངོས་སུ་ད་ང་ཚོ་ས་གནས་ས་ཐོག་ལ་མར་འགྲོ་དུས་ཙམ་པ་ལ་ཨ་ནི་ཕུང་པོ་ལ་ང་ཚོ་ལག་པ་འཆང་ཡ་རེད། ཨ་ནི་ཡང་ད་ཕྱི་ལུགས་ཀྱི་ཚན་རིག་གི་འཕྲུལ་ཆས་མང་པོ་ཞིག་འདུག་ང་ཚོ་བེད་སྤྱོད་བཏང་རྗེས་ཨ་ནི་ལས་ཀ་ཞིག་བྱས་ཡོང་གི་ཡོད་རེད། ད་དེ་དུས་ཙམ་ལ་ང་ཚོ་དཀའ་ངལ་གཙོ་བོ་དེ་དཔེ་བྱས་ན་ཐུགས་དམ་ལ་བཞུགས་བཞག་པའི་སྐབས་ལ་དཔེ་བྱས་ན་ཕུང་པོ་དེ་ལ་རེག་ཐུག་བྱེད་ཆོག་མ་རེད། ལག་པ་འཆང་ཆོག་མ་རེད་ཟེར་གྱི་གནས་སྟངས་ད་མང་པོ་ཡོད་ཙང་ང་ཚོ་གི་ལས་ཀ་ཐོག་མ་བྱེད་འགོ་བཙུགས་དུས་ཁོ་རང་ནས་མ་ནས་ལས་ཀ་དེ་འགག་ཡོང་གི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ད་དེའི་སྒང་ལ་དཔེ་བྱས་ན་རིན་པོ་ཆེ་གི་དེའི་སྒང་ལ་ཡང་ཅིག་ཐབས་ལམ་དེ་འདྲ་དཔེ་བྱས་ན་ཁྱེད་ཚོ་ལག་པ་འཆང་ཡས་ཀྱི་དེ་འདྲའི་གི་ཐབས་ལམ་དང་དཔེ་བྱས་ན་དགོངས་འཆར་དེ་འདྲ་ཡིན་ན་ཡང་རིན་པོ་ཆེ་གིས་དེ་རིང་ང་ཚོ་ལ་དེ་འདྲ་ཅིག་བཀའ་སློབ་དང་ལན་གནང་ཞུ་ཡས་ཡིན། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཆགས་ཡོང་གི་འདུག་ཞུས་པ་ཡིན་ན། ནམ་རྒྱུན་ང་ཚོ་དཔེ་བྱས་ན་མི་ཚེ་ཐུགས་དམ་བཞུགས་བཞག་པའི་གནས་སྐབས་ལ་ཨ་ནི་ག་ལ་ཐུགས་དམ་དེ་བཞུགས་བཞག་པ་ཡིན་ན་ད་ག་ཚོད་ཕུང་པོ་ཅིག་ཕར་བསྡད་ཡོད་དུས་ཙམ་པ་ཡང་མང་པོ་ཅིག་གིས་དེ་འདྲ་བྱེད་ཀྱི་འདུག་ཨ་ནི་ང་ཚོ་ཁ་སྣ་དང་ཁ་དང་སྣ་བུག་དང་དེ་ཚོ་ལ་དཔེ་བྱས་ན་མར་མར་རྒྱག་ཡ་དང་ད་ག་ནང་བཞིན་སྲིང་བལ་དང་དེ་འདྲའི་དེ་འདྲ་ཞིག་གར་བྱེད་ཅིག་བྱས་ད་དེ་གི་ནི་དྲི་མ་མ་ཕན་ཟེར་ད་འབུ་མ་ཚུད་ཡ་དེ་འདྲའི་གི་བྱེད་དེ་འདྲ་ཡོང་གི་འདུག་ད་དེ་ཡིན་ནི་དཔེ་བྱས་ན་དེ་འདྲ་ཡོད་དུས་ཙམ་པ་ང་ཚོས་དཔེ་བྱས་ན་ཐུགས་དམ་གྲོལ་བ་ཡིན་ན་འགའ་ཤས་ཁམས་དཀར་དམར་འཛག་ཡ་དེ་འདྲ་ཡོང་གི་འདུག་དཔེ་བྱས་ན་ཁ་དང་སྣ་བུག་དེ་བ་ནས་ཁམས་དཀར་དམར་འཛག་ཡ་དེ་འདྲའི་གི་འཛག་ཡ་དེ་ཡང་འགག་བསྡད་པའི་གསུངས་པ་ནི་དེའི་སྒང་ལ་ཡང་རིན་པོ་ཆེ་གི་དེ་ཆོག་པ་ཅིག་དང་ནི་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། དེ་འགག་པ་ཡིན་ན་དགེ་དང་སྐྱོན་ག་རེ་ཡོད་དེ་འདྲ་ཅིག་དྲི་བ་གཉིས་པ་དེ་ཅིག་ཡིན་པ། དྲི་བ་གསུམ་པ་དེ་ད་ནི་ང་ཚོ་གི་ཐུགས་དམ་ལ་བཞུགས་བཞག་པའི་ནང་ལ་དཔེ་བྱས་ན། མི་ཅིག་ཐུགས་དམ་ལ་བཞུགས་བཞག་ད་ང་ཚོ་ཚད་འཛིན་ཡ་དེ་དཔེ་བྱས་ན་མི་དེ་ཤི་ཚར་བའི་ད་གང་ནས་ངོས་འཛིན་ཡ་ཅིག་ལ་ད་ནང་བཞིན་ཡང་འཆི་བ་འོད་གསལ་དེ་བཞུགས་པའི་གནས་སྐབས་དེ་འཛིན་སྟངས་མང་པོ་ཤོར་ཏེ་ད་ཡིན་པ་ན་འགའ་ཤས་དེ་ཡོང་གི་འདུག་དཔེ་བྱས་ན་ཐུགས་དམ་བཞུགས་བཞག་པ་ཟེར་ནས་ཐུགས་དམ་ལ་བཞུགས་མཁན་དེའི་སྒང་ང་ཚོས་ལག་པ་འཆང་བ་ཡིན་ན་ཨ་ནི་ཐུགས་དམ་དཀྲོག་བྱས་འགའ་ཤས་ཀྱི་ལུགས་བཤད་སྟངས་བྱས་པ་ནི་མི་གཅིག་བསད་པའི་གི་ཉེས་པ་ཡོད་རེད་ད་གསུང་གི་འདུག་ཐུགས་དམ་དཀྲོག་བྱས་སྔོན་མ་ང་ཚོ་གི་ད་ལྟ་ད་ང་ཚོ་ནང་ལ་གཞིས་ཆགས་ཁག་ལ་དུ་སོང་དགོན་སྡེ་གྲྭ་ཚང་མང་པོ་བཅར། མཁན་རིན་པོ་ཆེ་ཁོང་ལ་བཀའ་སློབ་ཞུ་དུས་འགའ་ཤས་ཀྱིས་ཡང་འདི་འདྲ་གསུངས་ཡོང་གི་འདུག་དཔེ་བྱས་ན་ཐུགས་དམ་བཞུགས་བཞག་པའི་གནས་སྐབས་ལ་ང་ཚོ་སྐྱེ་བོ་ཕལ་པ་ཞིག་ཕར་ཡོང་ཅིག་ལག་པ་འཆང་བ་ཡིན་ན་ཨ་ནི་ཐུགས་དམ་གྲོལ་བ་ཡིན་ན་མི་གཅིག་བསད་པའི་གི་ཉེས་པ་ཆགས་ཀྱི་ཡོད་རེད། ད་དེ་གཅིག་བྱས། ཡང་འདི་གི་ལྡོག་ཕྱོགས་དེ་ལ་ག་རེ་ཡོང་གི་འདུག་ཟེར་ན་དཔེ་བྱས་ན་མི་གཅིག་ཐུགས་དམ་རྒྱུན་རིང་པོ་ཅིག་བཞུགས་བསྡད་པ་ཡིན་ན་རྒྱུན་རིང་པོ་བཞུགས་དྲགས་ན་ཡང་ཐུགས་དམ་དེ་དཀྲོལ་ཡ་ལ་ང་ཚོ་ཆོ་ག་ཕྱག་ལེན་བྱེད་ཀྱི་འདུག་ད་འདི་འདུག་སེ་སོང་ན་ལྡོག་ཕྱོགས་ཆགས་ཡོང་གི་འདུག་དཔེ་བྱས་ན་གཅིག་ནི་བཞུགས་དྲགས་ན་ཡང་དཀྲོལ་དགོས་རེད། ཡང་གཅིག་མ་བཞུགས་ན་ཡང་དེ་ལག་པ་འཆང་ན་ཐུགས་དམ་གྲོལ་གྱི་རེད་ཟེར་བཤད་དེ་འདིའི་ནང་ལ་ནི་ རིན་པོ་ཆེ་དེ་ཐུགས་དམ་རྒྱུན་རིང་པོ་བཞུགས་པ་ཡིན་ན་ནི་དགེ་སྐྱོན་ག་རེ་ཡོད་རེད་ཟེར་ཞུ་བ། དགེ་དང་སྐྱོན་ག་རེ་ཡོད་རེད། རྒྱུན་རིང་མ་བཞུགས་ན་དགེ་སྐྱོན་ག་རེ་ཡོད་རེད། འདིའི་ནང་ནས་རིན་པོ་ཆེ་གིས་ལྗགས་ལན་ཞིག་གནང་རོགས་གནང་ཞུ་ཡིན། ནི་ད་དྲི་བ་བཞི་པ་ཞིག་དྲན་སོང་། དྲི་བ་བཞི་པ་དེ་ག་རེ་རེད་ཟེར་ན། དེ་ཟེར་ན་ང་ཚོ་ཐུགས་དམ་རྒྱུན་རིང་པོ་བཞུགས་ཚར་བ་ཡིན་ན། ཐུགས་དམ་རྒྱུན་རིང་པོ་བཞུགས་ཚར་བ་བཞུགས་བསྡད་པ་ཡིན་ན། དེའི་གི་ཁོང་ཚོ་ཐུགས་དམ་གྲོལ་ཡས་ཀྱི་རྒྱུ་མཚན་ཅིག་ག་རེ་ཞིག་ཡོང་གི་འདུག་ཞུས་པ་ན། དཔེ་བྱས་ན་ཐུགས་དམ་རྒྱུན་རིང་པོ་བཞུགས་པ་ན་ད་སྐྱེ་བ་ཕྱི་མ་དེ་ཁོ་སྐྱེ་བ་ཞིག་ལེན་དུས་ཙམ་ལ་དེའི་གི་རིག་པ་དེ་ལ་ད་ཞེ་པོ་གནོད་ཡོང་གི་རེད། རིག་པ་རྟུལ་པོ་ཆགས་ཡོང་གི་རེད། འགའ་ཤས་ཀྱིས་ད་རང་བཤད་ཡོང་གི་འདུག་བྱས་ཙང་དེའི་རྐྱེན་བྱས་ཙང་ང་ཚོ་ཐུགས་དམ་དེ་གྲོལ་གྱི་ཡོད་རེད་ཟེར་ལབ་ཡོང་གི་འདུག་དེ་འདྲ་ཡིན་པ་ན་དཔེ་བྱས་ན་ང་ཚོ་རྒྱུ་འབྲས་འགལ་ཡོང་གི་འདུག་རྒྱུ་འབྲས་འགལ་ཡོང་དུས་ག་ཟེར་ན། དཔེ་བྱས་ན་ཐུགས་དམ་བཞུགས་བསྡད་པའི་གནས་སྐབས་སུ་ལ་ད་ཐ་མ་ཐ་མ་དེ་ལ་ང་ཚོ་འཇུག་པའི་ཐིམ་རིམ་ཆ་ཚང་ནས་འགྲོ་བསྡད། ཐ་མ་དེ་ལ་འཆི་བ་འོད་གསལ་དེའི་སྒང་ལ་ནི་ཉམས་ཆག་བྱས་བྱས་དེའི་སྒང་ལ་དཔེ་བྱས་ན་འགའ་ཤས་ཀྱིས་སྟོང་ཉིད་ཀྱི་ཉམས་ལེན་བྱས། འགའ་ཤས་བྱང་སེམས་དེ་ཉམས་ལེན་གནང་གི་ཡོད་གསུངས་འདུག་དེ་ཡིན་པ་ན་དཔེ་བྱས་ན་བེ་ཅིག་འཆི་བ་ད་འོད་གསལ་དེའི་སྒང་ལ་ནི་དེའང་ཚེ་དེ་རླུང་ཕྲ་རགས་དེའི་སྒང་ལ་བསྡད་དུས་ཙམ་ལ་དེ་ནི་ཕྱི་མ་དེ་གི་ད་ང་ཚོ་ཟེར་ན་འདི་ཆགས་ཡོང་གི་རེད་བ། ང་ཚོ་ནི་རྒྱུ་འདྲ་བོ་ཆགས་ཡོང་གི་རེད་བ། ད་དེ་འདྲ་བའི་རྒྱུ་དེ་ག་ཚོད་གསལ་བ་ཡིན་ན་ནི་འབྲས་བུ་དེ་ལ་ཕན་ཐོགས་ཤིག་ཡོང་གི་མ་གཏོགས་པས་དེའི་ཁོ་རིག་པ་རྟུལ་པོ་འདྲ་བོ་དང་ཆགས་ཡ་དེ་འདྲ་གང་ཡང་མེད་སོང་། ཁོ་རྒྱུ་འབྲས་ཀྱི་ཏག་ཏག་མ་བསྡད་པ་འདྲ་བོ་ཆགས་ཡོང་གི་འདུག་འདིའི་སྒང་ནས་ཡང་རིན་པོ་ཆེ་གིས་ཡང་བཀའ་སློབ་ཞིག་གནང་རོགས་གནང་ཞུ་ཡིན། དྲི་བ་དང་པོ། ཐུགས་དམ་བཞུགས་བསྡད་པའི་སྐུ་གདུང་ལ་ཡང་རེག་ཐུག་བྱེད་ཆོག་གི་མ་རེད་ཟེར་ཡ་དེ། སྤྱིར་བཏང་གི་གནས་སྟངས་ཅིག་རེད་ཟེར་ངས་ད་གིན་དང་པོ་ནས་ཞུས་པ་ཡིན། དེ་ལ་ཡང་དམིགས་ཀྱིས་བཀར་ནས་རེག་ཐུག་བྱས་པ་ཡིན་ན་ཐུགས་དམ་མ་གྲོལ་བ་དེ་འདྲ་ཡང་བྱུང་ཡོད་རེད། དེ་ང་རང་མཇལ་མྱོང་། དངོས་ཡོད་གནས་སྟངས། རེག་ཐུག་བྱས་པ་ཙམ་གྱིས་ཐུགས་དམ་དཀྲོགས་པའི་ཁྱབ་པ་དེ་མེད་པ་རེད། ཐུགས་དམ་ཁྱད་པར་བ་བཞུགས་མཁན་དེ་འདྲ་རེད། རེག་ཐུག་བྱས་པར་བརྟེན་ནས་ཐུགས་དམ་དཀྲོགས་པ་ཡོང་སྲིད་རེད་པས་ཟེར་ན་དེ་ཡོང་སྲིད་པ་རེད། དེ་འདྲ་སོང་ཡིན་ཙང་ང་ཚོས་ད་ལྟ་རེག་ཐུག་བྱེད་ཡ་དེ་ཐུགས་དམ་ལ་ཡ་ཉམས་ཞིབ་བྱེད་མཁན་གྱི་ཨེམ་ཆི་ལགས་དེ་ཚོས་རེག་ཐུག་བྱེད་ཡ་དེ་དགོས་པ་རྒྱུ་མཚན་ཆེན་པོ་གཅིག་གི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་དགོས་པ་མེད་པ་ཞིག་བྱེད་ཀྱི་ཡོད་མ་རེད་བ། དེ་ང་ཚོ་ནང་པའི་གཞུང་ནས་བཤད་པའི་ཆོས་ཀྱི་རྣམ་གཞག་གཅིག་དེང་དུས་ཀྱི་ཚན་རིག་དང་མཐུན་པ་གསལ་པོ་སྟོན་ཡག་གི་ཐབས་ལམ་ཅིག་ཡོང་གི་འདུག་པས། ལྷག་པར་དུ་ད་ལྟའི་གནས་སྐབས་ལ་ཀླད་པ་ལས་ལོགས་སུ་གསལ་རིག་གི་སེམས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ད་འཇིག་རྟེན་ཁྱོན་ཡོངས་ནས་དྲི་བ་ཆེན་པོ་ཞིག་འགྲོ་བ་རེད། ནང་པའི་གཞུང་ནས་ག་དུས་ཡིན་ནའི་ཀླད་པ་དེ་ཇི་ཙམ་གྱིས་བྱ་བ་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཡིད་ཀྱི་ཤེས་པས་ཡང་མིན་ན་ཤེས་པས་དབང་རྟེན་ཁོག་པའི་བྱ་བ་བྱེད་པ་མ་གཏོགས། དེ་དང་ཤེས་པ་གཉིས་གཅིག་པ་མ་རེད་ཟེར་ནས་ཡོད་རེད་པ། གསལ་རིག་གི་སེམས་དེ་ཀླད་པ་མ་རེད། ཀླད་པ་དེ་གསལ་རིག་གི་སེམས་མ་རེད། ཀླད་པ་ལས་གཞན་པའི་གསལ་རིག་གི་སེམས་ཅིག་ཡོད་རེད་ཟེར་ཡ་དེ། ནང་པ་གཙོ་བོར་གྱུར་པའི་ཤར་ཕྱོགས་ཀྱི་གྲུབ་མཐའ་མང་ཚོས་བཤད་ཚུལ་དེ་རེད། སེམས་ཁམས་རིག་པའི་གྲུབ་མཐའ་མང་ཚོས། ད་དེ་དེང་རབས་ཀྱི་ཚན་རིག་པ་དང་བགྲོ་གླེང་བྱེད་པའི་སྐབས་ལ་ཡང་ང་ཚོས་སྟབས་བདེ་ཤོས་དང་གཅིག་གི་མངོན་གསལ་དོད་ཤོས་རབ་ག་རེ་ཡོད་རེད་ཟེར་ན། ཀླད་པ་ཚང་མ་ཤི་ཚར་བའི་རྗེས་ལ་ཨ་ནི་ཐུགས་དམ་བཞུགས་མཁན་གྱི་གང་ཟག་དེའི་ནང་ལོགས་ལ་ཡང་གསལ་རིག་གི་སེམས་ཅིག་ཡོད་རེད་ཡོད་མ་རེད། ད་སྤྱིར་བཏང་གསལ་རིག་གི་སེམས་ཟེར་ཡ་དེ་ཁོར་ཡུག་གི་བརྒྱུད་ནས་འཕྲུལ་ཆས་ཀྱི་བརྒྱུད་ནས་དཔོག་ཐུབ་ཡ་ཞིག་ཡིན་གྱི་མ་རེད་དེ། ཡིན་ནའི་གསལ་རིག་གི་སེམས་ཅིག་ཡོད་པ་ཅིག་འཕྲུལ་ཆས་ཀྱི་བརྒྱུད་ནས་རྟགས་མཚན་ར་བོ་ཅིག་ཐོན་ཐུབ་པ་ཡིན་ན། དངོས་གནས་ད། ཤེས་བྱ་ཡོན་ཏན་རིག་པའི་གནས་ཀྱི་ནང་ལོགས་ལ་ཡ། གསར་གཏོད་ཆེན་པོ་ཅིག་དང་འདོན་ཐང་ཆེན་པོ་ཅིག་སླེབས་ཐུབ་ཡ་ཅིག་རེད། དེའི་དགོས་དམིགས་ལ་གཟིགས་ནས་ཨ་ནི་ཐུགས་དམ་ལ་བརྟག་དཔྱད་བྱས་ཟེར་ཡ་བསམ་ཚུལ་ཅིག་བྱུང་བ་རེད། བྱས་ཙང་གང་བྱུང་མང་བྱུང་ཐུག་རེག་བྱས་མགོ་ལྕོག་བཏང་དེ་འདྲའི་མི་དབང་ཅིག་གིས་ད་ འཕྲུལ་ཆས་ལག་ཆ་བཅས་དེ་ག་བ་ག་བ་སྒར་དགོས་ཡོད་ནའི་དེ་སྟབས་བཟོ་བོ་བྱས་ནས་སྒར་ཡིན་ན། སྐྱོན་ཙམ་ཡོད་མ་རེད་བསམ་འདུག་ད་ང་ཚོའི་སྨན་པ་ཚོ་ལས་དེང་རབས་ཀྱི་སྨན་པ་ཚོ་ལས་སྨན་ཁང་འདྲ་མི་འདྲ་ནང་ལོགས་ལ་ཡ་བརྟག་དཔྱད་བྱེད་པའི་སྐབས་ལ་འཇམ་ལྷོད་ཞེ་པོ་ཡོང་གི་འདུག་བ། ཁ་ཤས་ཀྱིས་དཔེ་ཅིག་ཞེ་པོ་ཅིག་དཀྲུག་དཀྲུག་བཏང་ནས་བརྟག་དཔྱད་བྱེད་དགོས་པ་བཟོ་རེད། ཁ་ཤས་ཀྱིས་བརྟག་དཔྱད་མང་པོ་བྱས་པ་ཡིན་ནའི་འཇམ་པོ་ཞེ་པོ་ཅིག་ཐོག་ནས་བྱས་ཚོད། ཇི་ལྟར་ང་ཚོ་འཕྲུལ་ཆས་ཚོ་སྒར་པའི་སྐབས་ལ་ཡ་དོན་དག་མེད་པར་སྐུ་གདུང་ལ་ཡ་འཕྲུལ་ཆས་རབ་ཐེབས་མང་བ་བྱས། ཟིན་ནས་བཞུགས་ཡོད་ཡིན་ན་ཟིན་ཟིན་པ་དེའི་ཐོག་ལ་ཡ་འཕྲུལ་ཆས་ཚོ་ག་འདྲས་སེ་སྒར་དགོས་འདུག་ཙོག་ཙོག་བྱས་ནས་བཞུགས་ཡོད་ཡིན་ན་ག་འདྲས་ག་འདྲས་སེ་སྒར་དགོས་འདུག་ད་འགུལ་སྐྱོད་ཉུང་ཤོས་དང་ཅིག་བརྡབ་གསིག་ཉུང་ཤོས་རབ་བཏང་ཡ་ཅིག་གི་ཐོག་ནས་འཕྲུལ་ཆས་ཚོ་སྒར་པ་ཡིན་ན་དེ་སྐྱོན་ཡོད་མ་རེད་བསམ་འདུག་ཐུགས་དམ་དཀྲོགས་པ་ཡིན་ན་མི་བསད་པའི་ཉེས་པ་ཡོད་རེད་ཟེར་དེ་བདེན་པ་མ་རེད། ཐུགས་དམ་དཀྲོགས་པ་དེ་གི་སྲོག་བཅད་ཀྱི་ཡོད་མ་རེད་པ། བྱས་ཙང་། ཐུགས་དམ་དཀྲོགས་པ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འོད་གསལ་ལ་མཉམ་པར་བཞག་པའི་མཉམ་བཞག་དེ་ནས་ལངས་ཀྱི་ཡོད་རེད། ད་མཉམ་བཞག་དེ་ནས་ལངས་དུས་སྐབས་ལ་ཁོ་རང་བཞིན་གྱིས་བར་སྲིད་དུ་འགྲོ་ཡ་དེ་རང་བཞིན་གྱི་གནས་སྟངས་ཅིག་རེད་མ་གཏོགས་གསར་པ་ཅིག་གང་ཡང་མ་རེད། སྲོག་བཅད་པ་ཟེར་ཡ་དེ་སྲོག་གི་སྐྱོན་ཡོད་པ་ཞིག་བྱས། ད་ལྟ་ཆད་མ་རན་པ་ཞིག་བྱས། དེ་འདྲས་ཅིག་བཅད་པ་ཡིན་ན་སྲོག་བཅད་པའི་ལས་ཀྱི་དངོས་གཞི་དེ་ཚང་དགོས་ཡོད་རེད་པ། སྲོག་གི་དབང་པོ་འགག་པ་ཟེར་ཡ་ཅིག་དགོས་རེད་མ་གཏོགས་ད་ལྟ་འདི་ཐུགས་དམ་དུ་གྲུབ་པ་དེ་སུ་གང་གི་སྲོག་གི་དབང་པོ་འགག་གི་ཡོད་མ་རེད་པ། ཐུགས་དམ་བཞུགས་བསྡད་མཁན་དེ་ལ་ཡ། ང་ཚོས་བཅད་ཐུབ་ཡག་གི་སྲོག་དབང་པོ་ཅིག་ཡོད་མ་རེད། ཤིན་ཏུ་ཕྲ་བའི་རླུང་མ་གཏོགས་མེད་པ་རེད། ཤིན་ཏུ་ཕྲ་བའི་རླུང་སུ་གང་གིས་ག་གེ་བྱེད་ཐུབ་ཡག་ཁོ་རང་གི་རང་བཞིན་འགྲོ་ཡག་ཅིག་རེད། ཐུགས་དམ་རྒྱུན་རིང་པོ་བཞུགས་པ་ཡིན་ན། སྐྱེ་བ་རྗེས་མ་དབང་པོ་རྟུལ་པོ་ཆགས་རེད་ཟེར་དེ་དེ་བས་ཀྱང་ལྐུགས་པའི་སྐད་ཆ་རེད། དེ་ལྟར་ཁོ་ཡོང་མི་ཤེས་དེ་དེ་སུ་རེད་ཅེས་ལབ་ཡིན་ན་གང་ཤེས། ངས་ད་ལྟ་བར་གོ་མ་མྱོང་། ཐུགས་དམ་ཇི་ཙམ་རྒྱུན་རིང་པོ་བཞུགས་ཐུབ་མཁན་ཅིག་དེ་ལམ་གྱི་སྒྲུབ་པ་མཐོ་པོ་སླེབས་པའི་རྟགས་མཚན་ཅིག་རེད་པ། དེ་ཡིན་ཙང་ཇི་ཙམ་རྒྱུན་རིང་པོ་བཞུགས་པ་དེ་སྐུ་ཕྲེང་རྗེས་མ་དེ་ཤེས་རབ་གསལ་བ་དང་ཅིག་དབང་པོ་རྣོ་ཡོང་གི་རེད་མ་གཏོགས་དེ་དབང་པོ་རྟུལ་པོ་ཆགས་ཡག་རེད་དེ། ད་བདག་པོ་རྒྱག་མཁན་དེ་ཚོ་དཀའ་ལས་ཁག་ནས་ད་ཐུགས་དམ་གྲོལ་ནས་མ་གཏོགས། ང་ཚོ་དེ་སྐྱོ་པོ་མི་འདུག་ད་སྐུ་གདུང་ཞུགས་འབུལ་ཞུས་ནས་མ་གཏོགས་དེ་འདྲས་སུ་རྒྱུན་རིང་པོ་ཅན་ཡོང་མི་དེ་འདྲས་ཅན་ཐུགས་དམ་གྲོལ་བ་ན་བཞུགས་ཡོད་ཀྱི་རེད་མ་གཏོགས་ཅིག་དེ་ཐུགས་དམ་རྒྱུན་རིང་པོ་བཞུགས་པ་དེ་སྐུ་ཚེ་རྗེས་མ་ལ་ཡ་དབང་པོ་རྣོ་རྟུལ་འགྲོ་ཡག་གི་ཁྱད་པར་ཟེར་ཡ་དེ་ཡོད་མ་རེད། ད་སྤྱིར་བཏང་ནས་ཐུགས་དམ་བཞུགས་ཡོད་པ་ཤེས་པ་ཡིན་ན། ཤངས་དང་ཞལ་ས་ལ་མར་བྱུག་ཡ་ཚེ་དེ་རྦད་དེ་མི་འགྲིག་པ་རེད། ལག་པ་འཆང་མི་ཆོག་ཟེར་ན་ནི་མར་བྱུག་དུས་ལ་ལག་པ་མ་འཆང་བ་ག་རེ་བྱུག་ཡིན་པ། ཁོ་གཉིས་འགལ་བ་རེད་པ། ཨ་ནི་ལྷག་པར་དུ་ཤངས་དང་ས་ལ་མར་བྱུག་པ་ཡིན་ན་ཨ་ནི་ཐུགས་དམ་གྲོལ་མ་གྲོལ་ལྟ་ཡ་དེ་ལས་ཤ་དཀའ་ལས་ཁག་པོ་ཆགས་ཡ་རེད། དེ་ཡིན་ཙང་དེ་ཡི་སྐྱེ་བོ་ཕལ་པ་ཐུགས་དམ་ལ་མ་བཞུགས་མཁན་དེ་ཚོ་ལ་ཡ་ལོ་དཀར་ས་རོ་དེ་ཉི་མ་ཁ་ཤས་བཞག་དགོས་བྱུང་བ་ཡིན་ན། ཨ་ནི་གཅིག་གི་ཆུ་སེར་དང་རྣག་ཁྲག་ལ་སོགས་མི་ཐོན་ཡག་གི་དོན་དག་ལ་མར་བྱུག་ཡ་དེ་འདྲའི་བོད་ལ་ལུགས་སྲོལ་འདུག་དེ་མ་གཏོགས་ཅིག་གི་སྐྱེས་བུ་དམ་པ་ཐུགས་དམ་བཞུགས་ན་ནི་དེ་འདྲའི་ཁྱོན་ནས་ལུགས་སྲོལ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་གང་ཡང་མ་བྱུག་པ་ཞིག་སྟོང་པ་བཞག་དགོས་དེ་གལ་ཆེན་པོ་རེད། ད་རེས་པའི་དྲི་བ་ཚང་སོང་།